རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྔ་དྲོ་བདེ་ལེགས་ཞུ་བ་ཆབས་ཅིག་ཏུ། ཨ་ནི་ད་དེ་རིང་འདི་ཁ་སང་གི་འཕྲོས་ནས་མར་ཨ་ནི་མུ་མཐུད་ནས་ཞུ་བ་ལ་ཡང་ཐོག་མ་དེ་རིང་འདི་གཙོ་བོ་ད་དངོས་གཞི་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཐོག་ནས་ཞུ་ཡ་ཡིན་པ་རེད། 首先呢，要跟大家说一声早安。今天会接续昨天的内容。那么今天主要会讲到的是这个正行的，也就是生起跟圆满次第的部分。 ད་དེ་ལ་ཡང་ཐོག་མར་ཁྲིད་ཡིག་ཁོ་རང་མར་ཞུས་ན་འགྲིག་མེད་འགྲོ། དངོས་གཞི་བསྐྱེད་རྫོགས་ཀྱི་ཉམས་ལེན་ལ། དང་པོ་རང་གི་སྙིང་སྟོང་པར་བསྒོམ་པ་ནས་སྟོང་པ་ཉིད་ལས་བྱང་ཆུབ་པ། དེའི་དབུས་སུ་པདྨ་དང་ཉི་ཟླ་བསྒོམ་པ་ནས་གདན་ཉི་ཟླ་ལས་བྱང་ཆུབ་པ། དེའི་དབུས་སུ་ཧྲཱིཿ་དཀར་པོ་བསྒོམ་པ་ནས་གསུང་ཡིག་འབྲུ་ལས་བྱང་ཆུབ་པ། དེ་ལས་འོད་ཟེར་འཕྲོས་པས་རང་གི་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་དག་ནས། ལུས་དཀར་པོའི་ཕུང་པོ་པདྨའི་དབྱིབས་ལྟ་བུར་གྱུར་པ་ནས་ཐུགས་ཕྱག་མཚན་ལས་བྱང་ཆུབ་པ། དེ་ཡོངས་སུ་གྱུར་པ་ལས་ཇོ་བོ་ཐུགས་རྗེ་ཆེན་པོ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་པ། ཕྱག་དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར། གཡས་ཀྱི་འོག་མ་ན་བགྲང་ཕྲེང་། གཡོན་གྱི་འོག་མ་ན་པདྨ། རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པ། དར་གྱི་སྟོད་གཡོགས་དང་སྨད་གཡོགས་བྱས་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་པདྨ་དང་ཉི་མའི་དབུས་སུ་བཞུགས་པ། དེའི་གནས་གསུམ་དུ་ཡི་གེ་འབྲུ་གསུམ་དང་ཐུགས་ཀར་ཡེ་ཤེས་སེམས་དཔའ་ཚོན་གང་ཙམ། དེའི་ཐུགས་ཀར་ཧྲཱིཿ་དཀར་པོ། དེ་ལས་འོད་ཟེར་འཕྲོས་པས། སྣོད་ཐམས་ཅད་གཞལ་ཡས་ཁང་དང་བཅུད་ཐམས་ཅད་ཐུགས་རྗེ་ཆེན་པོར་གྱུར་པ་བསྒོམ་པ་ནི་སྐུ་ཡོངས་རྫོགས་ལས་བྱང་ཆུབ་པའོ། 那么我们先讲这个内文里面提到正行的生起圆满次第。首先呢是生起次第的部分，观想自性为空，此即空性而得现证。观想其中有莲花、日月，此即日月轮现证。观想其中有白色细字，此即雨字而现证。那么从它放射出光芒，清净无始以来的罪障，身体成为莲花形状的白色光晕，此即依靠心意法器的现证。接着转变成为大悲观音菩萨，身体白色，一面四背，手二手，主要的二手合掌于心间，右下手呢持有念珠，左下手持有莲花，穿戴各种珍宝庄严，身披绸缎上衣和下裙，金刚跏趺坐于莲花日轮之上，三门有三字，心间有一拇指大小的本智菩萨，他的心间有一白色的细字，此字放射出光芒，器世间转变成为月亮宫，情世间都转变成为大悲尊，这即是全部身形的现证。 ད་འདི་ལ་ཡང་སྐབས་འདི་ལ་ཡང་དངོས་གཞི་བསྐྱེད་རྫོགས་ཀྱི་ཉམས་ལེན་གཉིས་ཡོད་པའི་ནང་ནས་དང་པོ་དེ་བསྐྱེད་རིམ་གྱི་ཉམས་ལེན་ཆགས་ཡོད་རེད། 那这是属于生圆二次第当中的生起次第的部分。 ད་བསྐྱེད་རིམ་འདིར་སྤྱིར་བཏང་གི་རྒྱུད་སྡེ་བཞིའི་ནང་ད་རང་རང་སོ་སོའི་མོས་པ་གང་ཡོད་ཀྱི་ཡི་དམ་གྱི་ལྷ་བསྒོམ་པ་ཡིན་པ་རེད། ཡིན་པས་ན་ད་རེས་སྐབས་སུ་བབ་པ་ད་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་སྒོམ་ཡ་ཡིན་པ་རེད། 那么生起次第当中，生起次第的观修哦，这个本尊来讲，在四部序典当中都有不同的这种描述，不同的观修的方法，看你自己相应的本尊可依之而修持。我们现在谈到的是大悲观音菩萨。 ཐོག་མ་ཅིག་སོ་སོ་ཅིག་བསྡད་ས་རུ་ཅིག་ཏོག་ཙམ་དབེན་པ་རུ་ཅིག་ག་རེ་རེད། ཏོག་ཙམ་ཁ་ཁུ་སིམ་པོ་རུ་ཅིག་ཡོད་བསྡད་པ་དེ་འདྲ་ཅིག་འཚོལ་བྱས། ཨ་ནི་ཅིག་སྟན་ཅིག་བསྡད་སའི་གི་ཅིག་སྟན་དེའང་སྟན་བདེ་པོ་རུ་ཅིག་དེ་འདྲ་ཅིག་ཡོད་པ་བྱས་བྱས། ཨ་ནི་འདིའི་སྒང་ལ་ཡང་ཨ་ནི་ལུས་ག་རེ་རེད་ད་ཅིག་སྐྱིལ་ཀྲུང་དུ་ག་རེ་ད་ཅིག་ད་ལུས་དེ་ག་རེ་རེད་ཅེས་པ་ལྷོད་ལྷོད་རུ་བྱས་བྱས། ཨ་ནི་མཉམ་པར་བཞག་ནས་ཨ་ནི་ལྷ་སྐུ་སྒོམ་དགོས་པ་ཡིན་པ་རེད། 要要做这样的一种本尊观修的时候，首先呢，需要依止一个清净的地静处，接着要有一个舒适的垫子，那么安坐在上面，接着身体保持放松，专注的金刚跏趺坐或者盘腿而坐，然后做观修。 ད་ལྷ་སྐུ་སྒོམ་པའི་རིམ་པ་དེ་ལ་ཡང་ད་ཅིག་མངོན་བྱང་ལྔ་བསྐྱེད་ཟེར་ཡ་འདྲ་པོ་དང་། ཅིག་ཆོ་ག་བཞི་བསྐྱེད་ཟེར་ཡ་འདྲ་པོ་དང་། ཨ་ནི་ཅིག་རྡོ་རྗེ་གསུམ་བསྐྱེད་ཟེར་ཡ་ད་ག་ཚོད་དེ་འདྲས་ཀྱི་སྐད་ཆ་མང་པོ་འདུག་བ། སྐབས་འདི་ལ་ཡང་ཨ་ནི་མངོན་བྱང་ལྔ་ཡི་སྒོ་ནས་ད་རིམ་པ་འདྲ་པོ་དེ་གོ་རིམ་དེ་གོ་རིམ་ལྔ་ཡི་སྒོ་ནས་ད་མངོན་བྱང་ལྔ་ཟེར་ན་འདྲ་འདུག་ལྷ་སྐུ་སྒོམ་པའི་རིམ་པ་ལྔ་ཡི་སྒོ་ནས་ཨ་ནི་ལྷ་སྐུ་སྒོམ་དགོས་པ་ཡིན་པ་རེད། 那么接着要做本尊的观修，也就是所谓的生起次第哦。观修本尊的时候，有许多不同的次第，譬如说这里提到的五种现证的次第，或者也有提到四种仪轨的次第，还有金刚三种生起的次第等等。但在这里我们谈到的是五种现证的次第，其实换一个方法来说，其实就是生起观修本尊的五个次第。 ད་ཆོ་ག་བཞི་བསྐྱེད་རྡོ་རྗེ་གསུམ་བསྐྱེད་དེ་དེ་དཀྲུགས་སོང་ད་ཁྱད་པར་མི་འདུག་ད་གཡུག་ད་དེ་ནས་ཐོག་མར་དེ་ལ་ཡང་རང་གི་རང་ཉིད་ཐ་མལ་པ་ཡོད་བྱས། རང་ཉིད་ཐ་མལ་པའི་ཐ་མལ་པ་ད་ཅིག་རང་ཉིད་ཐ་མལ་པའི་གནས་པ་ཅིག་ཐ་མལ་དུ་གནས་པའི་གི་ད་སྙིང་ཅིག་ཡོད་པ། ཁོག་པའི་ནང་གི་སྙིང་ཅིག་སྙིང་དེ་ཨ་ནི་ཁོག་པ་སྟོང་པ། སྙིང་ཕྱི་ད་ཅིག་སྙིང་གི་དབྱིབས་ཡིན་པ་ལ་ནང་ཁོག་པ་སྟོང་པ་ཡིན་པ་ཅིག་དེ་འདྲ་ཅིག་སྒོམ་དགོས་ཡོད་པ་རེད། 这里提到，首先自己就是一个凡夫的身形，而在自己的心的，就是心间的这个部位，我们的这个心脏，它的外显的相为一个心的心脏的形状，但内在是空的。 ད་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཅིག་སྟོང་པ་ཉིད་ལ་མངོན་པར་བྱང་ཆུབ་པ་ཟེར་བྱས་བྱས། མངོན་བྱང་ལྔ་ཡི་སྒོ་ནས་རིམ་པ་དང་པོ་དེ་སྟོང་པ་ཉིད་ལ་མངོན་པར་བྱང་ཆུབ་པ་ཟེར་གསུང་གི་ཡོད་རེད། བྱས་ཙང་དེའི་མཚོན་བྱེད་རུ་ཡིན་པ་འདྲ། 那这个代表的呢，就是五种现证当中的第一个，叫做空性现证。 ད་དེ་གི་ད་ད་ག་སྟོང་པ་འདྲ་ཅིག་ཁོག་པ་སྟོང་པ་ཡིན་བསྡད་པ་གཅིག་པོ་མ་ཡིན་པ། དེའི་སྟོང་པ་དེ་གིས་མཚོན་པར་བྱས་ནས་ཨ་ནི་ཅིག་དེ་བཞིན་ཉིད། ཅིག་དངོས་པོ་ཐམས་ཅད་ཀྱི་གནས་ལུགས་དེ་བཞིན་ཉིད་དྲན་པར་བྱ་དེ་འདྲ་ཅིག་ཡིན་པ་འདྲ། 那么，但它你要想说，不只是它是空的，同时呢，你要记得它当中是具有了真如的法性的。 ད་དེ་ནས་སྙིང་སྟོང་པ་དེ་ཡི་སྙིང་ཁོང་སྟོང་དེ་ཡི་དབུས་སུ་པདྨ་བྱས། དེ་པདྨ་ལས་པདྨའི་སྡོང་པོ་ཅིག་ཡོད་བྱས། ད་དེ་ཡི་སྟེང་དུ་ཨ་ལས་ཟླ་བའི་དཀྱིལ་འཁོར་ད་ཉ་གང་བ་ཡོད་བྱས། ད་དེ་གི་གདན་ཟླ་བ་ལས་མངོན་པར་བྱང་ཆུབ་པ་ཟེར་ན་འགྲིག་འདུག་ད་ཡང་ན་གདན་ཉི་ཟླ་ལས་མངོན་པར་བྱང་ཆུབ་པ་ཟེར་ན་འདྲ་འདུག་གང་ལྟར་མངོན་བྱང་ལྔ་ཡི་རིམ་པ་གཉིས་པ་དེ་གདན་བསྐྱེད་ཡག་དེ་ཡིན་པ་རེད། 接着第二个部分，也就是五种现证的第二个，就是可以称为叫做月轮现证，也有叫做日月轮现证，都可以。所以在这里要做的观想，是从这个空中呢，就刚刚的那个心的空的当中呢，由 ܦ 字变成一个莲花，再从一个 ཨ 字变成一个月轮，或者这里提到的日月轮等等。那这就是第二个现证。 ད་དེ་ལ་ཡང་པདྨ་དེ་ནམ་རྒྱུན་ངེས་འབྱུང་མཚོན་བྱེད་གསུངས་འདུག་བ། མཚམས་མཚམས་ངེས་འབྱུང་གི་བསམ་པ་མཚོན་བྱེད་རེད། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཉ་གང་བ་ཡོད་པ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་མཚོན་བྱེད་རེད་གསུང་གི་རེད། བྱས་ཙང་ཡང་དེ་འདྲས་ཀྱི་བའི་དོན་དྲན་ཅིག་ག་རེ་རེད། དག་པ་དྲན་པ་ཟེར་ན་འདྲ་འདུག་དོན་དག་རབ་དེ་དྲན་བྱས་བསམ་བློ་བཏང་ན་ཡག་པོ་ཡོད་རེད་མ་གཏོགས་ཅིག་པདྨའི་སྡོང་པོ་རུ་ཞིག་སྒོམ། འདིའི་སྒང་ཟླ་བ་རུ་ཞིག་ཡོད་བསམ་དྲན་བསྡད་པ་ཡིན་ན་འདི་གི་དམིགས་བསལ་ཅིག་སོ་སོའི་སེམས་ལ་ཕན་ཐོགས་རུ་ཡོང་ཨ་ཞེ་དྲག་ཡོད་མ་རེད་པ། 那么重点不在于就是观想出这些相貌，如果你不懂它的代表的意思的话，其实是没有太大意义的。所以，当譬如说观想莲花的时候，要代表莲花象征的是出离心哦，所以你也要对出离心的这样的含义要有一个了解。同时，所谓的月轮就是一个满月的月轮垫呢，它象征的是世俗菩提心。所以，当你在做这样的生起次第观修的时候，你同时要了解这每一个相它代表的意义，这就称为叫静观。 ད་དེ་ནས་ཟླ་བའི་དཀྱིལ་འཁོར་ཉ་གང་བ་དེའི་དབུས་སུ་ཧྲཱིཿ་དཀར་པོ་ཞིག་བསྒོམ། ད་དེ་གི་མངོན་བྱང་ལྔ་བསྐྱེད་ཀྱི་ད་རིམ་པ་གསུམ་པ་དེ་གསུང་ཡིག་འབྲུ་ལས་མངོན་པར་བྱང་ཆུབ་པ་ཟེར་ན་འདྲ་འདུག་ཡང་ན་ས་བོན་ལས་མངོན་པར་བྱང་ཆུབ་པ་ཟེར། ད་མདོར་ན་རིམ་པ་གསུམ་པ་དེ་ཆགས་བསྡད་ཡོད་རེད། 接着在这里提到说，你要观想从这样的一个满月的垫上出现一个白色的ཧྲཱིཿ字，这个就是五种现证的第三个，它可以叫做种子现证，或者也可以叫做雨的字的现证。 དཀར་པོ་འདི་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ཐུགས་སྲོག་གི་སྙིང་པོ་མཚོན་བྱེད་རུ་ཆགས་བསྡད་ཡོད་པ་འདྲ། 这个ཧྲཱིཿ字呢，代表了大悲观音菩萨的心。 ད་དེ་ནས་ཧྲཱིཿ་དཀར་པོ་དེ་ལས་འོད་ཟེར་འཕྲོས། ད་འོད་ཟེར་ཕལ་ཆེར་ཁ་དོག་སྣ་ཚོགས་པ་འཕྲོ་ཆོག་གི་མེད་འགྲོ། དམིགས་བསལ་དེ་གསལ་ཁ་ཟེར་ཡོད་མ་རེད། དེ་ཡིན་པས་ད་ཕལ་ཆེར་ཁ་དོག་སྣ་ཚོགས་འཕྲོ་ཆོག་གི་མེད་འགྲོ། ཧྲཱིཿ་དེ་ལས་འོད་ཟེར་ཁ་དོག་སྣ་ཚོགས་པ་འཕྲོས། འོད་ཟེར་ཁ་དོག་སྣ་ཚོགས་པ་འཕྲོས་ནས་ཨ་ནི་རང་གི་ག་རེ་ཟེར་ད་ཅིག་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་གི་ཨ་ནི་སྡིག་པ་དང་སྒྲིབ་པ་ཐམས་ཅད་དག་སོང་སྙམ་པ་བྱས། འདི་ནས་ཕལ་ཆེར་འོད་དེ་གིས་ཨ་ནི་པའི་ལུས་གང་ནས་སོ་སོའི་གི་ལུས་པའི་ག་རེ་ཟེར་ད་ཅིག་ལུས་ཀྱི་ནང་ཐམས་ཅད་གང་ནས། ཨ་ནི་ལུས་ཀྱི་ནང་ཐམས་ཅད་གང་བའི་རྗེས་ལ་ཡ། ཨ་ནི་ལུས་དེ་རང་གི་ཕུང་པོ་ལུས་འདི་ཅིག་པདྨའི་སྡོང་པོ་དེ་འདྲ་ཅིག་ལ་གྱུར་སོང་སྙམ་པ་བྱས། 接着观想从这样一个ཧྲཱིཿ字放射出光芒，那么这里可以想说是各种不同颜色的光芒放射出去，在经典里面并没有提到特别是哪一种颜色。那么接着观想这个光芒清净了自身无始以来的罪障。接着这个光芒它充满我们的全身，然后身体就成为了莲花形状的一个白色的一个光晕。 Fills your body, fills the inside of your body, and then that physical body transforms into a lotus stalk. ད་པདྨ་དཀར་པོའི་སྡོང་པོ་ཅིག་ལ་གྱུར་པའི་མོས་པ་བྱེད་དགོས་ཡོད་ས་རེད། ད་དེ་མངོན་བྱང་ལྔ་བསྐྱེད་ཀྱི་ནང་ནས་རིམ་པ་བཞི་པ་དེ། ཐུགས་ཕྱག་མཚན་ལ་མངོན་པར་བྱང་ཆུབ་པ་ཟེར་དེ་དེ་ཡིན་པ་རེད། 那么这个呢，就是指第四个现证，也就叫做心意或者手智现证。 ད་སོ་སོའི་གི་ལུས་དེ་ཆ་ཚང་ལོ་ཅིག་པདྨའི་སྡོང་པོ། པདྨ་དཀར་པོའི་སྡོང་པོ་ཅིག་ལ་ཡ་གྱུར་ཚར་བའི་མོས་པ་བྱས་ཚར་བ། ད་དེ་ཡོངས་སུ་གྱུར་པ་ལས། དེ་ཉིད་པའི་གནས་ལུགས་འགྱུར་བྱས། ད་དེ་ལས་སྐབས་དེ་ལ་ཡ། གསང་སྔགས་བླ་མེད་དང་ཅིག་ག་རེ་ཟེར། ད་མ་གཞི་དེ་མ་བཤད་འགྲིག་མེད་འགྲོ། ད་ག་ད་དེ་ཡོངས་སུ་གྱུར་པ་ལས་དེ་གནས་འགྱུར་བྱས། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་པ་ཅིག་ལ་གྱུར་སོང་སྙམ་པའི་མོས་པ་བྱ། 那么接着，所以到这个阶段为止，那我们自身已经完全的成为一个白色莲花的这样一种形状了。那么接着，它完全的转变成为大悲观音菩萨，有一面四背。 ད་ཕྱག་བཞི་ཡོད་པ་ཡིན་དུས་ཕྱག་བཞི་པོ་དེའི་ནང་ལོགས་ལ་ཡ། ཕྱག་བཞི་པོ་དེའི་གི་ད་ག་རེ་ཟེར། ནང་ལོགས་ལ་ཡ་ཕྱག་མཚན་འདྲ་པོ་དང་ཕྱག་རྒྱ་འདྲ་པོ་ག་རེ་གནང་ནས་ བཞུགས་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཕྱག་དང་པོ་གཉིས་ཀྱིས་ད་ཅིག་ག་རེ་རྩ་བའི་ཕྱག་གཉིས་ཟེར་བ་རེད། ད་ག་ད་ཕྱག་ཨ་མ་གཉིས་དེ་ཨ་ནི་ཐུགས་ཀ་ལ་ཐལ་མོ་སྦྱར་བསྡད་པ་ཅིག་རེད། ད་དེ་ནས་གཡས་ཀྱི་འོག་མ་དེ་གིས་བགྲང་ཕྲེང་། ཤེལ་དཀར་གྱི་ཕྲེང་བ་སོགས་ནམ་རྒྱུན་ཤེལ་དཀར་པོའི་ཕྲེང་བ་བསྣམས་བསྡད་པ་དེ་འདྲ་ཟེར་བ་དང་། ཤེལ་དཀར་གྱི་ཕྲེང་བ་བསྣམས་བསྡད་པ། ཨ་ནི་ཕྱག་གཡོན་མའི་གཡོན་གྱི་འོག་མ་དེ་གིས་ཨ་ནི་པདྨ་དཀར་པོའི་སྡོང་པོ་བསྣམས་བསྡད་པ། དེ་འདྲ་ཅིག་ད་ཅིག་ཕྱག་མཚན་དང་ཕྱག་མཚན་དང་ཕྱག་རྒྱ། ད་ཕྱག་མཚན་དང་ཕྱག་རྒྱ་དེ་འདྲ་ཅིག་བསྣམས་བསྡད་པ་ཅིག་དགོས། 那么这样一尊大悲观音菩萨哦，也就是自己哦，那么他有四个手背，所以他各个手背还有拿的法器是什么呢？首先的两个主要的手背，手呢是合掌于心间的。接着第三只手是右边下面的这只手呢，它持有念珠。一般来说是一个白色的水晶念珠。接下来左手是持有莲花。 ད་དེ་ནས་སྐུ་ལུས་ལ་རིན་པོ་ཆེའི་རྒྱན། རྒྱན་སྣ་ཚོགས་བརྒྱན་བསྡད་པ། ད་ནང་བཞིན་གྱི་དར་གྱི་སྟོད་གཡོགས་དང་དར་གྱི་སྨད་གཡོགས་བྱས་པ། དེ་ནས་ཞབས་གཉིས་པོ་དེ་ཨ་ནི་རྡོ་རྗེ་སྐྱིལ་ཀྲུང་བྱས་བྱས། ཨ་ནི་ག་རེ་ཟེར། པདྨ་དང་ཟླ་བའི་གདན་གྱི་དབུས་ན་བཞུགས་བསྡད་པ་དེ་འདྲ་ཅིག་དགོས། 接着呢，他身体披有各种的绸缎的上衣和下裙，同时金刚跏趺坐于莲花日轮之上。 His two legs are in the Vajra posture, seated on the lotus moon. ད་ཞལ་དེ་ད་སྤྱིར་བཏང་གི་སྐུ་མདོག་དེ་དཀར་པོ་ཡིན་པ་བྱས། དཀར་པོ་དེ་ཡང་ཨ་ནི་ད་ག་ཅིག་ག་རེ་ཡང་དཀར་པོ་ཁ་ཤས་འོད་མེད་པ་དེ་འདྲ་མ་ཡིན་པ། ད་ཅིག་འོད་དང་བཅས་པ། དེ་དཔེ་མཚོན་བྱེད་དུས་ཙང་ནི་གངས་རི་ལ་ཉི་མ་ཤར་བ་ལྟ་བུ། ཨ་ནི་གངས་རི་ལ་ཡག་པའི་ཉི་མའི་འོད་ཕོག་ཡོང་དུས་ཙང་ནི་ཁོ་བཀྲག་མདངས་ཞེ་པོ་ཅིག་ཡོད་རེད་པ། འོ་ད་དེ་ནང་བཞིན་བཀྲག་མདངས་དང་ལྡན་པ། ད་ག་ནང་བཞིན་གྱི་ད་ཞལ་དེ་ཚོ་ཡིན་ན་ཡང་པའི་ཞལ་འཛུམ་པ་དང་། ཅིག་ཞལ་ལ་ཡང་ཅིག་འཛུམ་མདངས་ཡོད་བསྡད་པ། འཛུམ་མདངས་རྒྱས་བསྡད་པ། ད་ག་ནང་བཞིན་གྱི་རྐན་གྱི་དཀྱུས་དེ་ཚོ་ཡིན་ན་རིང་པོ་ཡོད་བསྡད་པ། ད་ཅིག་དེ་ཚོ་ཅིག་སྙིང་རྗེ། ག་རེ་ཟེར། ད་ཅིག་སྙིང་རྗེ་གི་ག་རེ་ཟེར། ད་སྙིང་རྗེ་ཆེན་པོ་ཡོད་པའི་ད་མཚོན་བྱེད་རུ་འདི་འདྲ་ཅིག་དགོས་ཀྱི་ཡོད་པ་འདྲ། སྤྱན་དེ་རིང་པོ་ཡོད་བསྡད་པ་ཅིག་ད། དེ་འདྲ་ཅིག་ནམ་རྒྱུན་ང་ཚོའི་གི་བོད་པའི་གི་ལྷ་བྲིས་དུས་ཙང་ནས་ཁྲོ་བོ་དེ་ཚོ་ལ་ཡ། ཨ་ནི་ག་རེ་ཟེར། འབྲུ་མིག་ནས་བྱས་བྱས། འབྲུ་མིག་རེ་ག་རེ་བྱས་བྱས་པའི་སྤྱན་རིལ་རིལ་ཅིག་བྲིས། དེ་ནས་ཞི་བ་དེ་ཚོ་ལ་ཡ་ཨ་ནི་གཞུ་དབྱིབས་ག་རེ་ཟེར། གཞུ་སྤྱན་ནས་ཟེར། གཞུ་ཡི་དབྱིབས་འདྲ་བ་བྱས། སྤྱན་རིང་པོ་ཅིག་བྲིས་པ། ད་དེ་གཙོ་བོ་ད་ཅིག་ག་རེ་ཟེར། ད་དེ་སྤྱན་དེ་ཧ་ཅང་པའི་གདངས་པ་མ་ཡིན་པ། ཧ་ཅང་བཙུམ་པ་མ་ཡིན་པ། དེ་ཕྱེད་བཙུམ་པའི་རྣམ་པ་རུ་བྱས་བྱས། ད་ག་འདྲ་ཅིག་སྙིང་རྗེའི་གི་གཟིགས་སྟངས་རུ་བྱས་བཞུགས་བསྡད་པ་རུ་དེ་འདྲ་ཅིག་ཕལ་ཆེར་གོ་གི་ཡོད་པ་འདྲ། 这样的一尊这个观音菩萨，它的白色哦，首先它的身体是白色，但这并不是一般我们那种惨白哦，而是有光泽的一种白色。传统上会比喻，就像是日光映照的这个雪山的这种白色是一样的，它是很有光泽的，很的这样的一种白色。接着是观音菩萨的脸部的表情，它也并不是硬邦邦的，而是有面带微笑着的。再来是他的眼睛，眼睛呢，它的并不是睁得很大，那像是圆目狰狞，并不是这样子。那我通常在藏传佛教里面来讲，有一些愤怒尊的话，他的眼神会是眼睛画的会是圆圆的、圆目的这样形容。那但是观音菩萨的眼睛，它是有一点不会很大，但也并不是完全的合起来，而是一种半开的、微微张开的，是一种慈悲的眼神，代表着大悲心的一种眼神。 ད་དེ་ནས་ཅིག་ག་རེ་ཟེར། ཞིབ་ཆ་བྱས་ན་ད་མང་པོ་ཞིབ་ཆ་ཡོད་བསྡད་པའི་བཟོ་བྱས། ད་ཅིག་རིན་པོ་ཆེ་རྒྱན་ཆ་དེ་ལ་ཡ་ཅིག་ཡང་དབུ་རྒྱན་དང་དཔུང་རྒྱན་དང་ཅིག་ཟེར་མང་པོ་ཞིག་འདུག་བ། ད་ཡིན་ན་མཚམས་མཚམས་དེ་ཚོ་ཞིབ་ཆ་བྱས་དྲགས་ན་ཅིག་ རི་མོ་བྲིས་བསྡད་མཁན་བཟོ་འདྲ་ཡང་ན་བརྐོས་བརྒྱབ་བསྡད་མཁན་བཟོ་འདྲ་ཅིག་མ་གཏོགས། དེ་ཕན་ཐོགས་ཞེ་དྲག་ཨེ་ཡོད་ན་བསམ་བཟོ་འདྲ་ཅིག་ད་ང་ཚོ་ལྷ་བྲིས་དུས་ཙང་ནས་རི་མོ་བྲིས་བསྡད་མཁན་བཟོ་འདྲ་དེ་འདྲའི་བསམ་བློ་བཏང་བསྡད་ན་ཡག་པོ་ཟེར་མཁན་མི་འདུག་བསམ། རི་མོ་བྲིས་ནས་དཔེ་བྲིས་ཏེ་ཚང་མ་ལོ་གཅིག་ག་རེ་ཞུ་རེད། བསམ་བློ་བཏང་ཡ་དེ་ད་ཕྱོགས་གཅིག་ནས་ཡག་པོ་རེད་པ། གལ་ཆེ་ཤོས་དེ་ང་རང་བསམ་ལ་ཡ་གང་ལྟར་ཅིག་ཐུགས་རྗེ་ཆེན་པོ་ལ་ཡ་ཅིག་སོ་སོའི་གི་དངོས་གནས་དྲང་གནས་ཀྱི་ད་ཅིག་འདིའི་གི་མཚོན་དོན་དང་ད་ནང་བཞིན་དགོས་ཤེས་དེ་གི་དེ་ཤེས་པ་བྱེད་བྱས། དེ་འདྲའི་གི་ཐོག་ནས་ད་ཅིག་ཐུགས་རྗེ་ཅིག་སེམས་ཐག་ཉེ་པོ་འདྲ་ཅིག་དང་སེམས་ཚོར་ཆེན་པོ་འདྲ་ཅིག་དེ་འདྲ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན་དཔེར་ན་ང་ཚོའི་གི་ང་ཚོ་ནམ་རྒྱུན་མི་ཚེའི་ནང་ལོགས་ལ་ཅིག་སོ་སོའི་གི་སེམས་ཐག་ཉེ་པོ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཅིག་བརྩེ་བ་ཆེན་པོ་ཡོད་བསྡད་པ་དེ་འདྲའི་གི་མི་དེ་ཚོ་ཁོ་རང་བཞིན་གྱི་ཆེད་དུ་མངགས་ནས་མ་བསྒོམས་པ་ཡིན་ན་ཡང་ཁོ་ཅིག་སེམས་ནང་ལ་ཡ་དྲན་ཡོང་དྲན་ལྷང་ལྷང་འདྲ་པོ་བྱས། དེ་ཚོའི་གཟུགས་བརྙན་དེ་ཚོ་སེམས་ལ་ཡ་ཤར་ཡོང་། ད་ཡིན་ནའི་དེ་ཌི་ཊེལ་དེ་ཁོའི་གི་ད་ཅིག་ག་རེ་ཞུ་བའི་ཅིག་ཞིབ་ཕྲ་རུ་ཅིག་དམིགས་བསལ་ཅིག་བསམ་བཏང་དགོས་འདུག་བ། ཁོའི་དུག་ལོག་འདི་འདྲས་གོན་ཡ་དུག་ལོག་དེ་རི་མོ་འདི་འདྲས་ཡོད་རེད། ད་ཅིག་རེད་ཟེར་དེ་དམིགས་བསལ་བསམ་བཏང་དྲགས་ན་ཡང་དེ་ཚོར་བ་དེ་མེད་མཁན་རུ་ཆགས་འདུག་ཡང་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་དེ་འདྲས་ཀྱི་ད་ཅིག་སེམས་ཚོར་ཆེན་པོ་རུ་ཅིག་སེམས་ཐག་ཉེ་པོ་རུ་ཅིག་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མེད་འགྲོ་བསམ་འདུག 当然，在讲到这个本尊的时候，或者一尊佛菩萨的时候，还有许多许多的细节，譬如说他穿戴的各种的宝饰，也有分为头上戴的、手背上戴着的、脚环、脚踝、手环、手环，各种的脚环、手环等等。但是我觉得，如果多太讲这些细节的话呢，它会变得像是你好像是那个画师一样，或者是工匠师一样啊。我们并不需要这个样子。所以我觉得重点其实是在于说，我们真的要对于观音菩萨是谁，这个所谓的大悲尊哦，观音菩萨它代表的意义是什么？然后他到底是谁？你对他有多了解？而因此心里要升起一种很亲切的感觉，我觉得这是最重要的。因为举个例子来说，就像平常生活当中，你一生当中，你那个最亲切的，你最关爱的那个人，你很自然，你并不需要特别去观想他什么，不用去想他穿什么衣服，戴什么首饰，你自然一想就会想到他，你对他就会有这种感觉。有的时候反而你要刻意去想他穿什么衣服，反而让你那种对于他的亲切感就没了。所以同样，当我们在做任何一个本尊观修的时候，重点是你要了解它是代表了什么，还有它对于你的意义是什么，你跟它之间的关联性是什么，而因此要建立一种亲切感，这是最重要的，而不要落入于那些细节当中去。 I think what's most important is that we should have some sort of feeling in ourselves. We should feel like we are close to Him. ད་དེ་འདྲ་བའི་ཐུགས་རྗེ་ཆེན་པོའི་གི་ད་སྐུ་ཡོངས་སུ་རྫོགས་པ་དེ་འདྲ་ཞིག་ཡོད་པ་བྱས། འདིའི་གི་གནས་གསུམ་དང་ཨ་ནི་ཨོཾ་ཨཱཿཧཱུྃ་གི་ཡིག་འབྲུ་གསུམ་གྱིས་མཚན་པ་བྱས། ད་ཐུགས་ཀའི་ཆ་སྨད་དུ་ཐུགས་ཀའི་གི་ད་ཐུགས་ཀའི་སྨད་འདྲ་བ་ཅིག་ལ་ཡ་ཨ་ནི་ད་ཡེ་ཤེས་སེམས་དཔའ་ཚོན་གང་བ་གསུངས། ད་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་སྒོམ་དགོས་མེད་འགྲོ། ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཡང་ཚོན་གང་བ། ཚོན་གང་། ཚོན་ཟེར་ཡ་དེ་རྒྱ་སྐད་རེད། རྒྱ་སྐད་ནང་ལ་ཚུན་ཟེར་བ་དེ་བོད་སྐད་ད་འདི་གོ་སྒྲ་ཉམས་ནས་བོད་སྐད་ནང་ཚོན་ཟེར་ཡ་དེ་ཆགས་སོང་ཟེར་བསམ་དྲན་གྱི་འདུག་ད། ཚོན་ཟེར་ཡ་དེ་ཚོན་གང་བ་ཟེར་ཡ་དེ་རྒྱ་སྐད་ཡིན་པ་འདྲ། ཡིན་ན་དེ་རེད། ད་དེ་རྒྱ་སྐད་ཀྱི་སྒྲ་དེ་ཉམས་ནས་རྒྱ་སྐད་ནང་ལ་ན་རོའི་སྒྲ་གདངས་ཡོད་རེད། ཚུན་ལ་རེད། བོད་སྐད་ནང་ལ་ག་རེ་ཟ། རྒྱ་སྐད་ནང་ལ་ཞབས་ཀྱུ་ཡོད་རེད། བོད་སྐད་ནང་ལ་ན་རོ་ཆགས་སོང་རེད། ན་རོའི་གི་སྒྲ་གདངས་ཡོད་བསྡད་པ་ཅིག་ད་ག་ད་ཁྱད་པར་མི་འདུག་ཚོན་གང་བ་ཅིག་བྱས། དེའི་ཐུགས་ཀ་ལ་ཧྲཱིཿ་དཀར་པོའི། ཧྲཱིཿ་དཀར་པོ་ཡོད་བསྡད་པ། དེར་ཅིག་གོ། 接着呢，我们要接着观想，在这样的观音菩萨的身口意的三门三个部分呢，有三个种子字，也就是ཨོཾ་ཨཱཿཧཱུྃ。接着我们再观想，在他的心间有一个1寸大小的这样一个本智尊。那这个本智尊也应该就是观音菩萨一个小小1寸大的一个本智尊。那么在他的心间呢，也有一个白色的戏子。那在这里呢，会用1寸哦，寸这个词应该在藏文里面它也是用寸，所以应该是当时中文用翻译过来的一个译音，所以藏文也保留以这个寸。 ད་ད་ཅི། ཐུགས་རྗེ་ཆེན་པོ་འདི་ཆེ་ཆུང་ག་ཚོད་ཡོད་རེད། དེ་རྒྱང་དུ་བཤད་ཡག་བྱུང་ཡོད་མ་རེད། ད་སྤྱིར་བཏང་ཐུགས་རྗེ་ཆེན་པོ་ད་སོ་སོའི་གི་ལུས་ཀྱི་ཆེ་ཆུང་རུ་ཅིག་ད་ད་གིན་ག་རེ་ཟེར། ལུས་དེ་སོ་སོའི་ལུས་དེ་པདྨ་དཀར་པོ་ཅིག་གྱུར་པ་བསམ། འདི་ཐུགས་རྗེ་ཆེན་པོའི་སྐུར་གྱུར་པ་མོས་པ་བྱས་པ་ཡིན་དུས་ཙང་ནས་ཐུགས་རྗེ་ཆེན་པོའི་སྐུ་ཡི་ཆེ་ཆུང་དེ་ད་སོ་སོའི་ལུས་ཀྱི་ཆེ་ཆུང་ཟེར་བ་ཅིག་སྒོམ་དགོས་ཡོད་ས་རེད། དེའི་གི་དེ་ནི་ཐུགས་ཀའི། དེའི་ཐུགས་ཀ་ལ་ད་ཡེ་ཤེས་སེམས་དཔའ་ཚོན་གང་བ་དེ་འདྲ་ཅིག་ཡོད་པ་བྱས། ད་ཚོན་དེ་ག་ཚོད་གོ་ཡོད་ཀྱི་རེད་པ། ད་དེ་ད་འདུ་བ་ཅིག་ཡོད་ཀྱི་རེད་པ་ད། འོ་ཡ། 所以在这里呢，你可以看到我们在做观想的时候呢，自己现在是观音菩萨，这个身体的大小呢，大概就跟我们现在目前这个身体的大小应该是一样的。接着再在自己的这个观音菩萨的心间，再有一个小小的1寸大小，大概是心间的这个部位的一个观音菩萨，这是本智尊。 ད་ཧྲཱིཿ་དཀར་པོ་ཆེ། ཧྲཱིཿ་དཀར་པོ་རྣམ་བཅད་དང་བཅས་པ། ཧྲཱིཿ་དཀར་པོ་ཆེ་ཧྲཱིཿ་ཡོད་པ་ཅིག་དེའི་གི་ད་ཟུར་ལ་ཡང་རྣམ་བཅད་ང་མགོ་སྐོར་གཉིས་ཡོད་རེད་པ། རྣམ་བཅད་དང་བཅས་པ་ཅིག་བསྒོམ། དེ་ལས་འོད་ཟེར་འཕྲོས། དེ་ལས་འོད་ཟེར་འཕྲོས་ནས་འོད་ཟེར་དེ་ད་སྣོད་བཅུད་ཀྱི་ད་འཇིག་རྟེན་ཐམས་ཅད་ལ་ཕོག། དེ་ཕོག་པ་ལ་བརྟེན་ནས་ཨ་ནི་བཅུད་ཀྱི་ག་རེ་ཟེར་དགོས་རེད། ད་འཇིག་རྟེན་གྱི་ཁམས་ཐམས་ཅད་ད་གང་ལྟར་གཞལ་ཡས་ཁང་ཟེར་བ་མ་རེད་པས། ད་གཞལ་ཡས་ཁང་ཟེར་ན་ཡང་འདྲ་འདུག། ད་མདོར་ན་ཅིག་ག་ཚོད། ག་ཚོད་ད་ཅིག་ལྷའི་ཕོ་བྲང་འདྲ་བོ། ཨ་ནི་ཅིག་ད་ནི་ད་ཅིག་དག་པའི་ཅིག་གཞལ་ཡས་ཁང་དེ་འདྲ་རུ་གྱུར་སོང་སྙམ་མོས་པ་བྱས། ཨ་ནི་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་ཇོ་བོ་ཐུགས་རྗེ་ཆེན་པོའི་གི་སྐུར་གྱུར་སོང་སྙམ་པའི་མོས་པ་བྱས། ད་འདི་འདྲའི་སྒོམ་ཡག་འདི་ང་རང་ཚོ་མངོན་བྱང་ལྔ་བརྒྱད་ཀྱི་ནང་ནས་སྐུ་ཡོངས་རྫོགས་ལ་མངོན་པར་བྱང་ཆུབ་ཟེར་ཡག་དེ། དེ་ཡན་ཆད་ཀྱི་ད་མངོན་བྱང་ལྔ་བརྒྱད་ཀྱི་ནང་ནས་རིམ་པ་ལྔ་པ་དེ་སྐུ་ཡོངས་རྫོགས་ལ་མངོན་པར་བྱང་ཆུབ་པ་ཟེར་ཡག་དེ་ཡིན་པ་རེད། 所以在自己心间的这样一个观音菩萨，也就是本智尊，他的心间再有一个白色的戏子，同时这个戏子的旁边右边呢也有两个小圈圈哦。这样子观想有这样的一个白色的戏子，接着这样的一个字放射出光芒，照射到所有的世间，那么器世间都转变成为月亮宫，也就是佛菩萨们的清净的宫殿。而所有的情世间，就是一切的有情众生，都转变成为大悲尊。那这个呢，就是全部身形现证的部分，也可以叫做全身现证。 ད་དེ་ལ་བླ་མ་གཉན་གྱི་ཞལ་ནས། ད་བླ་མ་གཉན་ཟེར་ཡག་དེ་ཁ་སང་གསལ་པོ་བྱུང་མ་སོང་། བླ་མ་གཉན་ཟེར་ཡག་དེ་སྐབས་འདི་ལ་ཡང་ཕལ་ཆེར་སྤྱིར་བཏང་བླ་མ་གཉན་ཟེར་ཡག་དེ་བོད་ལ་མང་པོ་ཡོད་རེད། གཉན་ཟེར་ཡག་དེ་རུས་པ་ཅིག་རེད་བ། ད་དེ་རུས་རྒྱུད་གཅིག་པའི་གི་བླ་མ་མང་པོ་ཡོང་སྲིད་རེད་བ། ད་ཡིན་ནའི་སྐབས་འདིར་བླ་མ་གཉན་ཟེར་ཡག་དེ་གྲུབ་ཆེན་སྲིན་པོ་པ་ཁོ་རང་ལ་ཡང་གོ་དགོས་ཡོད་ས་རེད། བྱས་ཙང་བླ་མ་གཉན་གྱི་ཞལ་ནས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་འདི་འདྲས་ཀྱི་ད་ཅིག་སྣོད་བཅུད་ཐམས་ཅད་དག་སྦྱང་བྱེད་ཡག། ཅིག་སྣོད་ཐམས་ཅད་གཞལ་ཡས་ཁང་། བཅུད་ཐམས་ཅད་ཅིག་ཐུགས་རྗེ་ཆེན་པོའི་སྐུ་ལ་ཡང་སྒོམ་ཡག་འདི། ད་ལྟ་ང་རང་ཚོའི་གི་འདི་འདྲས་ལ་ཡང་དག་སྣང་སྦྱང་། ད་ལྟ་དག་པའི་སྣང་བ་སྦྱང་ཡག་ཙམ་རེད་མ་གཏོགས་པའི་དངོས་སུ་ད་འདི་འདྲས་ཡོང་ཡག་ཅིག་ད་ཡོད་མ་རེད། ཡིན་ན་ཡང་ད་ལྟ་འདི་འདྲས་ལ་ཡང་དག་སྣང་སྦྱངས་པ་ཡིན་ན། མ་འོངས་པ་ལ་ཡང་རང་ཉིད་ཞིང་ཁམས་རྣམ་པར་དག་པ་ལ་ཡང་སྐྱེ་བའི་དགོས་པ་ཡོད་རེད་ཅེས་གསུངས་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་སྣོད་བཅུད་དག་སྣང་སྦྱང་ཅིག་སྣོད་བཅུད་དག་སྦྱང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་ཅིག་གསུངས། 那依照这个一位叫做拈的喇嘛哦，那这个喇嘛念呢，昨天我们没有讲得太清楚，那么它指的这里应该就是 ཚེམ་བུ་བ，就是这本著作的作者 ཚེམ་བུ་བ་大师哦，因为他也是念这样的一个族姓，在藏族来讲，有很多家族姓为念的这样子，所以这里指的是 ཚེམ་བུ་བ་大师。 ཚེམ་བུ་བ་大师呢，就是念喇嘛呢，他曾经就说，我们现在在做这种放射光芒，照射清气世间，清净一切的世间，让器世间变成月亮宫，让情世间，也就是有情众生，变为大悲尊等等这样的观想，其实是为了我们的一种静观的练习。但现在来讲，它并不会真的就让整个世间转变成为那个样子。但是这么做的修持的目的是为了在未来我们来世能够投生到净土，所以做这样的一个清气世间放光的这样的一种清净观修是很重要的。 དེ་བཞིན་དུ་བཅུད་ཀྱི་སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོའི་སྐུར་གྱུར་པ་བསམ་པ་བསམ་པ་དེ་ཡང་ད་ཅིག་དེ་དང་གཅིག་པ་རེད། ཡང་བླ་མ་གཉན་གྱི་ཞལ་ནས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་གྲོགས་སུ་དང་འགྲོགས་ཀྱང་ཡི་དམ་གྱི་ལྷ་བྱ་བ་ཡིན་གསུངས། ད་དེ་འདྲའི་བའི་དགོངས་པ་ཡིན་པས་ན། ཨ་ནི་གྲོགས་སུ་དང་གྲོགས་པོ་ག་འདྲ་ཅིག་དང་མཉམ་དུ་ཕྱིན་པ་ཡིན་ན་ཡང་ཅིག་དེ་ཡི་དམ་གྱི་ལྷ། གྲོགས་ཐམས་ཅད་ཡི་དམ་གྱི་ལྷ་ཆགས་ཐུབ་ཡག་གི་གདམས་ངག་ཡིན། ད་ལྟ་ང་རང་ཚོ་འདི་ལྟ་བུ་ལ་དག་སྣང་སྦྱངས་པ་ལ་བརྟེན་ནས་མ་འོངས་པ་ན་སེམས་ཅན་ཐམས་ཅད་རང་གི་གདུལ་བྱར་གྱུར་པའི་དགོས་པ་ཆེན་པོ་ཡོད། དེ་ཡིན་དུས་ཙང་ད་ད་ལྟ་ནས་ཅིག་སེམས་ཅན་ཐམས་ཅད་ཕར་མིག་འོག་ཏུ་བཅུག་ནས་འདི་དག་ཐམས་ཅད་ཅིག་འཕགས་པ་ཐུགས་རྗེ་ཆེན་པོའི་གི་སྐུ་ལ་ཡང་གྱུར་པའི་མོས་པ་རུ་བྱས་ནས། དེ་འདྲ་བྱས་པ་ཡིན་ན་མ་འོངས་པ་ལ་ཅིག་སེམས་ཅན་ཐམས་ཅད་རང་གི་གདུལ་བྱར་གྱུར་པ་དང་། རང་ཉིད་དེའི་གདུལ་བྱ་རུ་གྱུར་པའི་རྟེན་འབྲེལ་འཛོམས་ཀྱི་ཡོད་གསུངས། 同样呢，这位念喇嘛，也就是 ཚེམ་བུ་བ 大师，他也接着说到，将这个情世间，就是有情众生观想成为大悲尊的这样一个观修方式呢，也就是他提到说，就像平常你跟任何朋友友伴出去的时候，你都把周围的人观想成为是这个本尊的这样的一种口诀，它会有成就一个因缘，就是未来众生都可以成为你的弟子，而你也可以成为引领、带领他们的人。所以观想一切有情众生能够成为清净的大悲尊，它有这样的一种用意。 Then in the future, this creates the interdependence that will allow them to become our own disciples. དེ་ནས་སླར་ཡང་ཐུགས་ཀའི་གི་ཧྲཱིཿ་ཡིག་ད་ཡེ་ཤེས་སེམས་དཔའ་ཚོན་གང་བ་ཞུ་བ་རེད་ཞེས་ད་གིན་ཞུས་ཡིན་པ། ཡེ་ཤེས་སེམས་དཔའ་དེའི་གི་ཐུགས་ཀའི་གི་ཧྲཱིཿ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས། འོད་ཟེར་འཕྲོས་ནས་ད་རི་བོ་པོ་ཏ་ལ་ལ་བཞུགས་པའི་རི་བོ་པོ་ཏ་ལ་ལ་སོགས་པར་བཞུགས་པའི་ད་ཅིག་རི་བོ་པོ་ཏ་ལ་ད་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་དེ་རི་བོ་པོ་ཏ་ལ་བཞུགས་པ་རེད་པ། རི་བོ་པོ་ཏ་ལ་ནས་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྤྱན་དྲངས། ད་སྤྱན་དྲངས་ནས་ཨ་ནི་འདི་ཅིག་ད་ལྟ་དམ་ཚིག་པ་རང་གིས་བསྐྱེད་བཞག་པ་དེ་ད་ཡེ་ཤེས་པ་དང་དམ་ཚིག་པ་དབྱེར་མེད་དུ་བསྲེས་ནས་བསྟིམ་པར་བྱས། 接着呢，我们要再做一段观想，也就是再从心间的这样一个ཧྲཱིཿ字呢，放射出光芒，照射到观音菩萨的净土，也就是普陀山。迎请呢，随着光回来的时候，迎请十方的一切诸佛菩萨，迎请回来，这些被称为叫智慧尊。那接着观想这个智慧尊就融入到我们所观想出来的，也就是我们自身的这个观音菩萨，被称为世严尊。所以这个智慧尊就融入到智慧尊当中，智慧尊融入到世严尊当中。 དེ་ཡང་འདི་ལ་ཡང་བླ་མ་གཉན་ཚེམ་བུ་པའི་ཞལ་སྔ་ནས་ག་རེ་གསུངས་པ་རེད་ཟེར་ན། འདི་ལྷ་གཅིག་སྒྲུབ་པའི་ཡི་དམ་ཐམས་ཅད་སྒྲུབ་པའི་དགོས་པ་ཡོད་གསུངས་པ་རེད། འདི་འདྲས་ཀྱི་དམིགས་པ་བྱས་པ་ལ་བརྟེན་ནས་ཨ་ནི་ལྷ་གཅིག་སྒྲུབ་པ་ལ་བརྟེན་ནས་ཨ་ནི་ཡི་དམ་གྱི་ལྷ་ཐམས་ཅད་སྒྲུབ་པའི་དགོས་པ་ཡོད་གསུངས། 那么 ཚེམ་བུ་བ་大师，也就是念喇嘛，针对这一段观修，他的注解是说，如果你观想这样智慧尊融入到世严尊，它有一种用意，就是能够透过一个本尊的修成，你能够圆满所有的本尊的修持。ཡི་དམ་ཐམས་ཅད་འདི་གཉན་ཚེམ་བུ་པའི་གསུང་རེད་ད། ཡི་དམ་ཐམས་ཅད་གཅིག་ཏུ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། ཡི་དམ་ཐམས་ཅད་གཅིག་ཏུ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། ཡི་དམ་ཐམས་ཅད་གཅིག་ཏུ་མ་སྒྲུབ་པར། ཡི་དམ་སོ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 ་ལ་པའི་ཐུན་རེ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 ་བཅད་ནས་རེད་པ། ད་དཔེར་ན་ཅིག་ཐུན་དང་པོ་འདི་སྤྱན་རས་གཟིགས་སྒོམ་ཡ་ཡིན་ད། ཐུན་གཉིས་པ་རྟ་མགྲིན་སྒོམ་ཡ་ཡིན་ད། ད་དེ་ནས་དེ་འདྲས་བྱས་བྱས་པའི་ཡི་དམ་ཐུན་དུ་བཅད་ནས་སྒོམ། དེ་ནས་སྔགས་དེ་ཚོ་ཡིན་ན་ཡང་ད་ཅིག་བྱས་ནས་གར་ཆོག་ཡོད། དང་པོ་སྤྱན་རས་གཟིགས་ཀྱི་སྔགས་འདོན། དེ་ནས་རྟ་མགྲིན་གྱི་སྔགས་འདོན། དེ་འདྲས་བྱས་པ་ཡིན་མིན་ན། གར་ཆོག་རེད། ཡི་དམ་གྱི་ལྷ་ལ་གར་ཆོག་དེ་སྤང་བླང་ཅན་དུ་འགྲོ་གི་རེད། ད་དང་པོ་ངས་ནི་སྤྱན་རས་གཟིགས་སྒོམ་གྱི་ཡིན། རྟ་མགྲིན་སྒོམ་གྱི་མིན་ད་ཟེར་བྱས་བྱས་ཁོ་ཡང་སྤང་བླང་དུ་བྱེད་ཀྱི་ཡོད་རེད་པ། སྤྱན་རས་གཟིགས་སྒོམ། རྟ་མགྲིན་སྤང་། གར་ཆོག་སྤྱན་རས་གཟིགས་ཚུར་བླངས། རྟ་མགྲིན་ཕར་སྤངས་བསྡད་པའི་བཟོ་ཞིག་དེ་འདྲས་ཅིག་སྒོམ་པ་ཡིན་མིན་ན། མ་གཞི་ད་གར་ཆོག་རེད། སྒོམ་བཟླས་ད་མང་པོ་ཞེ་པོ་བྱས་ཡོད་རེད། ཡི་དམ་ལྷ་མང་པོ་ཞེ་པོ་བྱས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་དུས་ཚོད་ཀྱིས་འདང་གི་མ་རེད། ད་ག་ནང་བཞིན་གྱི་ཉམས་ལེན་དེ་ཅིག་ཟབ་པོ་ཅིག་ཆགས་ཀྱི་མ་རེད། གྲུབ་ཐོབ་ཀྱང་འབྱུང་གི་མ་རེད་གསུངས། གྲུབ་པ་ཀྱང་ཐོབ་ཀྱི་མ་རེད། འདི་འདྲས་ཅིག་ཉམས་ལེན་བྱས་པ་ཡིན་ན། དེ་འདྲ་ཡིན་དུས་ཙང་ད་ཡི་དམ་གྱི་ལྷ་ཐམས་ཅད་གཅིག་ཏུ་བསྒྲུབས་ནས། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྤྱན་རས་གཟིགས་གཙོ་བོར་གྱུར་པའི་ཅིག་ཕྱོགས་བཅུའི་སངས་རྒྱས་དང་བྱང་སེམས་ཐམས་ཅད་སྤྱན་དྲངས། དེ་དག་ཐམས་ཅད་ཨ་ནི་རང་གི་ཅིག་སྤྱན་རས་གཟིགས་དེ་ལ་ཕར་བསྟིམས་ནས། ཨ་ནི་ད་ལྟ་དེ་སྒོམ་ཡག་དེ་སྤྱན་རས་གཟིགས་འདྲ་བོ་ཅིག་ལྷ་བྱེ་བྲག་པ་འདྲ་བོ་ཅིག་སྒོམ་ཡག་མ་ཡིན་པ། ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་པས་གཅིག་ཏུ་བསྡུས་པའི་ད་གང་ལྟར་བདག་ཉིད་འདྲ་བོ་ཅིག་དེ་འདྲ་ཅིག་ལ་མོས་པ་བྱས་ནས་དེ་འདྲ་ཅིག་སྒོམ་ཡག་ཡིན་པ་ཡིན་དུས་ཙང་ནས་ད་འདི་གལ་ཆེན་པོ་ཞིག་རེད་གསུངས། དགེ་བའི་རྩ་བ་རླབས་པོ་ཆེ་རྒྱུན་ཆད་མེད་པ་སྒྲུབ་ཐུབ་ཡག་གི་དེ་ནི་གང་ལྟར་ག་རེ་ཞུ་བའི་ད་ཅིག་མན་ངག་འདྲ་བོ་དེ་འདི་ཡིན་གསུངས། 那么拈喇嘛呢，也就是千普瓦大师呢，也特别的提到说，这样的一个将一切的本尊当成都是一样的，或者说成为一尊的这样的一种修持是非常重要的。不然的话，如果我们觉得哦，每一尊都是不同的，然后我们这一座法修观音菩萨啊，修完下一座法要修马头明王等等，或者说哦，我这一座法要持的是马头明王的咒语，下一座法要持诵的是观音菩萨的咒语。那么如果是这样的话，其实就会变得是好像互不相关，然后你会要先放下这一尊，再去修另外一尊，或也要舍弃某一尊，再去修持另外一尊的这样的一种状况哦。那么这样，如果是这样的话，首先会有的问题就是你的时间一定是不够的，因为本尊非常的多，你也没办法一直修完这每一个本尊。再来，拈普瓦大师也说，他的问题会造成你的修持将无法深入。再来，他也造成的问题是你无法得到成就的。所以要将一切的本尊了知，知道它是为一尊而做的修持，这是非常重要的。所以在刚刚这里提到的观想、放光、迎请智慧尊融入到你自己的誓言尊，也就是观音菩萨。那这时候你的身体的，或者说你自己这个观音菩萨，它就不再是一个有别于其他诸佛菩萨的一个本尊，而它就是一切诸佛菩萨的合集，一切诸佛菩萨的一个总集哦。那这样的一种认知是非常的重要的。所以拈普瓦大师也提到，当你带着这样的认知的修持，这种口诀它就叫做能够帮助你不断地得到善功德的一种口诀。 ད་དང་པོ་དེ་ལ་ཡང་ཁྲིད་ཡིག་ནང་ནས་མར་ཞུ་ཆོག་ཅིག་ཡང་དེ་ལས་འོད་ཟེར་འཕྲོས་པས་སྤྱན་རས་གཟིགས་ལ་ཕྱོགས་བཅུའི་སངས་རྒྱས་དང་བྱང་སེམས་ཀྱིས་བསྐོར་བ་སྤྱན་དྲངས་ནས་ཡེ་ཤེས་པ་དམ་ཚིག་པ་ལ་བསྟིམ། ཡང་འོད་འཕྲོས་པས་དབང་གི་ལྷ་རྒྱལ་བ་རིགས་ལྔ་སྤྱན་དྲངས་གསོལ་བ་བཏབ། དབང་བསྐུར། དབང་བཞི་ཐོབ། ཆུ་ཡི་ལྷ་མོ་ཡར་ལུས་པ་ལས་འོད་དཔག་མེད་ཀྱིས་དབུ་བརྒྱན་པར་བསམ། སླར། མ་རེད། བསམ། ཡང་ཡེ་ཤེས་སེམས་དཔའི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོར་གྱུར། དེ་དག་གིས་མ་ཎི་པདྨེའི་སྒྲ་འུར་དི་རི་རི་འདོན་པར་བསམ་ཞིང་། གཙོ་བོ་མི་དམིགས་པ་སྟོང་ཆེན་དུ་བསྒོམ། དགེ་རྩ་བྱང་ཆུབ་ཏུ་བསྔོའོ། ད་འདི་གི་བསྐྱེད་རིམ་དེ་གྲུབ་ཡིན། 接着我们在内文当中提到，这里提说，再从其放光迎请十方一切诸佛菩萨围绕在观音菩萨周围，智慧尊融入到世眼尊。再次放光迎请灌顶尊五方佛，祈请赐予灌顶，得四灌。多余的水向上满溢出来，观想成为无量光佛之顶严。再从智慧尊心间的细字放射光芒，观想一切众生转变成大悲尊，他们一齐高声念诵六字大明咒，主要观修无所缘大空，将善业回向菩提。这里以上呢是生起次第的部分。 Meditate the principal deity's unobservable great emptiness. Dedicate the virtue to enlightenment. This completes the creation phase. ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དམ་ཚིག་པ་དེ་ལ་སྤྱན་དྲངས་པའི་ཡེ་ཤེས་པ་དེ་དག་བསྟིམ། དེ་བསྟིམ་ཚར་བའི་རྗེས་ལ་སླར་ཡང་ཐུགས་ཀའི་ཧྲཱིཿ་ལས་ཐུགས་ཀའི་ཡེ་ཤེས་སེམས་དཔའ། དེའི་གི་ཐུགས་ཀའི་ཡེ་ཤེས་སེམས་དཔའི་ཐུགས་ཀར་ཡོད་པའི་ཧྲཱིཿ་དེ་ལས་འོད་ཟེར་འཕྲོས། དབང་གི་ལྷ་རྒྱལ་བ་རིགས་ལྔ་འཁོར་དང་བཅས་པ་སྤྱན་དྲངས། འདི་དག་ཐམས་ཅད་དབང་བཏབ་པའི་གསོལ་བ་བཏབ། གསོལ་བ་བཏབ་པའི་རྗེས་ལ་ཡང་དབང་བསྐུར། དབང་བསྐུར་ནས་དབང་བཞི་རྫོགས་པར་ཐོབ་པའི་མོས་པ་བྱ། དེ་འདྲ་ཡིན་པ་རེད། 所以这一段里面提到了刚刚讲到的，就是迎请智慧尊融入世眼尊的部分。接着在这里再提到说，再从我们心间的智慧尊心间的那个细字放射出光芒，迎请灌顶尊，也就是五方佛和其眷属回来，再透过我们的祈请，请求他赐予灌顶，我们圆满得到了四种灌顶。 And it invites all of the empowerment deities, the Buddhas, the five families, and their entire retinues. They come, you supplicate them to give you the empowerment, they bestow the empowerment, and you imagine that you receive the four empowerments. ད་སྐབས་འདིའི་གི་དབང་ལྷ་རྒྱལ་བ་རིགས་ལྔ་དེ། ད་གཙོ་བོ་དེ་རང་གི་བླ་མའི་མཚོན་བྱེད་འདྲ་བ་ཡིན་པ་འདྲ། ཁྲིད་ཡིག་ནང་གསུངས་པ་དང་བྱས་པ་ཡིན་ན་རང་གི་བླ་མའི་མཚོན་བྱེད། རང་གི་བླ་མའི་མཚོན་བྱེད་ཡིན་པ་ཡིན་དུས་ཙང་ནས། ད་སྤྱིར་བཏང་ནམ་རྒྱུན་ཅིག་རྒྱལ་བ་རིགས་ལྔ་སྤྱན་འདྲེན་ཞུ་ཡོང་དུས་ཙང་ནས་སྤྱན་འདྲེན་ཞུ་ས་དེ་ད་འོག་མིན་གྱི་གནས་ལ་སོགས་པ་ནས་སྤྱན་འདྲེན་ཞུ་དགོས་ཡག་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཅིག་ཁྲིད་ཡིག་དེ་ལྟ་དེ་ང་རང་ཚོའི་ཚེམ་བུ་པའི་ལུགས་ཀྱི་ཁྲིད་ཡིག་ཟེར་མ་རེད་པས་ད། ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་མཛད་བྱ་བ། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། བླ་མ་ཞལ་བཞུགས་དུ་ཡོད་ན། ཨ་ནི། ག་བ་ཞལ་བཞུགས་དུ་ཡོད་ན་བཞུགས་ས་ག་བ་ཡོད་ན་དེ་ནས་སྤྱན་འདྲེན་དགོས་རེད། ཨ་ནི་ཞལ་བཞུགས་མེད་པ་ཡིན་ན་ཨ་ནི་དག་པའི་ཞིང་ཁམས་འོག་མིན་ལ་སོགས་པའི་དག་པའི་ཞིང་ཁམས་ལ་སྤྱན་འདྲེན་དགོས་རེད། ད་མདོར་ན་ནི་མདོར་ན་ད་གང་ལྟར་ཅིག་ངོ་བོ་ནི་རང་གི་བླ་མ་ཡིན་པ་ལ། རྣམ་པ་ནི་ཨ་ནི་ཅིག་རྒྱལ་བ་རིགས་ལྔའི་རྣམ་པ་བྱས་ནས་གདན་འདྲེན་ཞུ་དགོས་ཡ་རབ་ཅིག་འདི་འདྲ་ཅིག་ཡིན་པ་འདྲ། 所以依照这个教本里面来说呢，教言里面来讲，这里迎请来的灌顶的五方佛，它代表的就是我们的上师。那一般来讲，我们说迎请五方佛，会是从所谓的奥冥净土迎请这个五方佛回来。那么，但是在由第五世夏玛巴 Konchog Yenlag 针对于 Tsenpuwa 这个 Tsenpuwa 传统的观音法本的一个注解当中提到呢，那么如果你的上师他还住世的话，那么上师在何处，你就从上师那里迎请这个来给予灌顶。如果上师不在的时候，那么不住世了，圆寂了，那么就从奥冥净土迎请五方佛来给予灌顶。所以，总之这里的外相显现是五方佛，但它的本质为上师，本质为上师。ད་གང་ལྟར་ཁོ་རང་ཅིག་སོ་སོའི་གི་ག་རེ་ཞུ་དགོས་རེད། ད་ཅིག་ད་ངོ་བོ་ནས་ཅིག་དཔལ་ལྡན་བླ་མ། དཔལ་ལྡན་བླ་མ་ཡིན་པ་ལ་རྣམ་པ་ནི་རྒྱལ་བ་རིགས་ལྔའི་རྣམ་པ་དེ་འདྲ་ཅིག་རྣམ་པར་གཡོས་བསྡད་པ་དེ་འདྲ་སྤྱན་དྲངས། དེ་ལ་ཡང་དབང་བསྐུར་བའི་གསོལ་བ་བཏབ། གསོལ་བ་བཏབ་ནས་ཨ་ནི་ཕྱག་གི་བུམ་པའི་བདུད་རྩི་གིས་དབང་བསྐུར། ཨ་ནི་དབང་བསྐུར་ནས་ཅིག་ཆུ་ཡི་ལྷག་མ་དེ་ཅིག་སོ་སོའི་ལུས་ཀྱི་ནང་ཐམས་ཅད་ཆུ་ཡིས་གང་། ཆུ་ཡི་ལྷག་མ་དེ་ཡར་ལུད་པའི་ཚུལ། ཡར་ལུད་ནས་ཨ་ནི་ངོ་བོ་ནི་རང་གི་དཔལ་ལྡན་བླ་མ་ཡིན་པ་ལ་རྣམ་པ་ནི་སངས་རྒྱས་འོད་དཔག་མེད་ཀྱི་རྣམ་པ་ཡོད་བསྡད་པ་དེ་འདྲ་ཅིག་གི་དབུ་བརྒྱན་སོང་སྙམ་པའི་མོས་པ་བྱེད་དགོས་ཡིན་པ་རེད། 所以这里的五方佛显现的相貌就是五方佛，而它的本质就是我们的具德上师。所以我们迎请五方佛来，同时对于他做祈请，祈求他赐予灌顶。接着就想这个五方佛手持着盛满甘露的宝瓶，为我们赐予灌顶。那这个甘露水充满我们全身，再从我们的头顶满溢出来之后，接着在我们的头顶上就出现了一个顶严，它的外相显现的为阿弥陀佛，但它的本质呢，也就是我们的具德上师。 དེ་ཡང་བླ་མ་གཉན་ཚེམ་བུ་པའི་ཞལ་སྔ་ནས་ག་རེ་གསུངས་པ་རེད་ཟེར་ན། ད་འདི་གི་སྐབས་འདི་ལ་ཡང་ཨ་ནི་ཅིག་སོ་སོའི་གི་ད་སོ་སོའི་བླ་མ་དེ་ལ་ཡང་དཔེར་ན་ཅིག་གང་ཟག་གཅིག་ལ་ཡང་བླ་མ་མང་པོ་ཡོང་ཆོག་གི་རེད་པ། ཅིག་ཆོས་འབྲེལ་ཆོས་ཀྱི་འབྲེལ་བ་ཡོད་པའི་བླ་མ་མང་པོ་ཡོང་གི་ཡོད་རེད། བླ་མ་མང་པོ་ཡོང་དུས་ཙང་ད་དེའི་ནང་ནས་ཁ་ཤས་ད་ཕལ་སྐད་དུ་བརྒྱབ་པ་ཡིན་ན་བླ་མ་ཅིག་སོ་སོའི་དགའ་ཤོས་འདྲ་པོ་ཅིག་མོས་པ་ཆེ་ཤོས། ད་དབྱིན་ཇི་སྐད་ལ་མ་སོང་ན་favorite་ཟེར་མ་རེད་པས། ད་མོས་པ་ཆེ་ཤོས་དེ་གཙོ་བོ་བྱས། ཨ་ནི་ཅིག་སོ་སོ་ཡང་བླ་མའི་གྲས་ནས་ཡང་མོས་པ་ཞེ་དྲག་མེད་བསྡད་པ། ད་དེ་འདྲས་ཁོ་ཡོང་སྲིད་ཀྱི་རེད། དེ་གི་དེ་ཚང་མ་ལོ་སོ་སོའི་མོས་པ་ཆེ་བའི་བླ་མ་དེ་ལ་ཕར་བསྟིམ། ཡང་རང་གི་མོས་པ་ཞེ་དྲག་མེད་བསྡད་པ་གི་བླ་མ་དེ་ལ་ཡང་སོ་སོའི་མོས་པ་ཆེ་བའི་བླ་མ་དེ་ཚུར་བསྟིམ། ཕར་བསྟིམ་ཚུར་བསྟིམ་བྱས་ནས། ད་མདོར་ན་ཅིག་དབྱེར་མེད་དུ་སྒོམ་ཡག་དེ་གལ་ཆེན་པོ་རེད་གསུངས་པ་རེད། 那么针对这一段，这位喇嘛年呢，他也有一段注解。他提到，在这个时候，我们谈到了上师的时候，通常一个人他可能有许多的上师，那么比如说跟他结下法缘的有许多的上师，但其中有一些，如果以大白话来说，有些上师你会觉得很亲近，特别是你特别喜欢的，或者说你特别有信心的这样的一位上师。那但有一些就比较是没有那么有信心，但你跟他也结下了法缘。所以在喇嘛年就提到，在这个时候我们要做的观想就是，你要让这些你觉得不是很有信心或者不是很亲近的这些，你很亲切的、你很喜欢的这些上师，你要观想他们都融入到你特别有信心的那位上师当中。接着你要观想那位有信心的上师也融入到你没有信心的上师当中，要无二的融入是很重要的。 དག་སྣང་མ་སྦྱངས་ན། ཨ་ནི་བླ་མ་ལ་སྤང་བླང་དང་བླང་དོར་བྱས་པ་ཡིན་ན། ཉམས་རྟོགས་དང་དངོས་གྲུབ་འབྱུང་བའི་དུས་མེད་གསུངས་པ་རེད། ག་རེ་ཟེར་ན་ད་འདི་འདྲའི་ལ་བའི་དག་སྣང་ཅིག་བླ་མ་ལ་ག་རེ་ཞུ་ད་ཅིག་བླ་མ་ཚང་མ་ལོ་ལ་ཡ་སོ་སོའི་ཆོས་འབྲེལ་ཆོས་ཀྱི་འབྲེལ་བ་ཡོད་པ་དད་པ་ཐོབ་པའི་བླ་མ་ཚང་མ་ལོ་ལ་ཡ་དག་སྣང་སྦྱང་དགོས་རེད། དག་སྣང་སྦྱངས་ནས་གང་ལྟར་ཅིག་བླ་མ་ལ་ཡ་ཅིག་སྤང་བླང་བྱས་ནས། སྤང་བླང་ཟེར་མ་རེད་པ། ད་ཅིག་ད་འདི་ང་རང་ཅིག་ཆོས་ཞུ་སའི་བླ་མ་ཡིན་ད་ཡིན་ཏེ་ད་ཁོ་ད་དེ་འདྲའི་འདྲ་ཅིག་རེད་ཟེར་ཡ་རུ་ཅིག་ཕར་ཟུར་དུ་བཞག་ཡང་ཅིག་སོ་སོའི་གི་མོས་པ་ཡོད་ས་དེ་ག་རེ་ཞུ་རེད། མོས་པ་ཡོད་ས་དེ་གཙོ་ཆེ་རུ་བྱས། མོས་པ་ཞེ་དྲག་མེད་མཁན་དེ་ཕར་ཟུར་དུ་བཞག་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ག་རེ་ཟེར་ན་རྟེན་འབྲེལ་འཆུག་ཟེར་མ་རེད་པ། རྟེན་འབྲེལ་ཁོ་རང་བླ་མ་གཅིག་ལ་ཅིག་ཆོས་དམ་ཚིག་གི་འབྲེལ་བ་ནོར་སོང་ན་ཨ་ནི་དེའི་གི་ཤུགས་རྐྱེན་དེ་ཨ་ནི་ཅིག་ ཤུགས་རྐྱེན་ངན་པ་ཐེབས་ནས་བླ་མ་གཞན་དག་ལ་ཡང་ཅིག་ཆོས་དམ་ཚིག་འབྲེལ་བ་བཞག་པའི་སྐབས་ལ་ཡིན་ན་ཡང་དེ་གི་རྟེན་འབྲེལ་ནོར་ནས་ཡག་པོ་ཡོང་ཡ་ཅིག་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་བླ་མ་ཡོད་ཚད་ལ་ཡང་དད་པ་དང་དག་སྣང་སྦྱང་དགོས་ཡ་ཡིན་པ་རེད། འདི་ནང་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་ད་སྤྱིར་བཏང་གི་ཁོ་རང་ང་རང་ཚོ་འགྲོ་བ་མི་རེ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་རང་མི་ཟེར་ཡ་འདི་ལ་ཡ་ཡང་ཅིག་ཁོ་ག་ཞུ་བའི་ཅིག་གི་ཚང་མ་ལོ་ལ་ཡ་ཅིག་གཅིག་པ་རེ་ཅིག་བསམ་བློ་གཏོང་སྟངས་གཅིག་པ་རེ་ཅིག་དང་ཚོར་བ་གཅིག་པ་རེ་ཡོང་སྲིད་ཀྱི་མ་རེད་པ། བྱས་ཙང་ཁ་ཤས་ལ་མོས་པ་ཆེ་ཁ་ཤས་ལ་མོས་པ་ཞེ་དྲག་མེད་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ད་མོས་པ་ཆེ་དེ་ལ་ཕར་ཅིག་ངོ་བོ་ནི་ཅིག་ངོ་བོ་ནི་སོ་སོའི་རང་གང་མོས་པ་གཙོ་ཆེ་མོས་པ་ཆེ་བའི་བླ་མ་དེ་ཡིན་པ་ཅིག་ལ་གཙོ་ཆེ་ཤོས་རུ་དེ་ཡིན་པ་བྱས། ཨ་ནི་དེའི་ངོ་བོར་ཡོད་བསྡད་པ་ཅིག་ལ་ཡ་ཨ་ནི་གང་ལྟར་རྣམ་པ་བླ་མ་ཐམས་ཅད་ལ་ཅིག་དེའི་ངོ་བོར་ཡོད་བསྡད་པ་ཡིན་ན་ཡང་ད་ཅིག་དེ་ཡང་དེ་གཅིག་པུ་བྱས་བྱས་བླ་མ་གཅིག་གཅིག་པུ་གང་ཟག་བྱེ་བྲག་པ་ཅིག་གཅིག་པུ་བསམ་བློ་མ་བཏང་བ་བྱས། ཡང་བླ་མ་དེ་ཚོ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཅིག་ཏུ་བསྡུས་ནས་ཨ་ནི་གཅིག་ཏུ་བསྡུས་པའི་གི་རང་གི་རྩ་བའི་བླ་མའམ་རང་གི་མོས་པ་གང་ཆེ་བའི་བླ་མ་དེ་ལ་ཡང་བླ་མ་ཐམས་ཅད་གཅིག་ཏུ་བསྡུས་ནས་ཡང་དེ་ལ་ཡང་ཅིག་མོས་པ་ཆེ་བ་ཅིག་དེ་འདྲ་རེ་ཅིག་མེད་འགྲོ་བསམ་གྱི་འདུག། 所以，如果不这么做这种观修的话，就是如果不对于所有的上师、所有你亲近过结下法缘的这些上师都生起净观的话，那么喇嘛年接着说，你是无法真正生起禅修的觉受和证悟，你也无法得到成就的。所以我们要对所有的结下法缘的上师都要有净观，这是很重要的。不然的话，我们会有一种情况，就是啊，这是我比较喜欢的上师，那我主要一直，或者我主要观想他就好了，其他放在一边不用去想，这样是一种不好的缘起。因为我们常常说，如果你违犯了在一个上师前，你违犯了一誓言的话，那么你也很难再说依止其他的上师能够无有违犯，或者说能够很好的依止其他的上师而不受影响哦，是很难的。所以在这里，总的而言，要对所有的上师生起净观是最重要的。当然，以人的角度来说，我们总是会有一些情感或者一些好恶的这种情况。我喜欢这个上师，或者对其他上师比较没有那么有好感等等。但是，所以这里的观想就非常的重要。你可以以你最主要的那位有信心的那位上师，当他作为一切的基础、一切的本质，而所有你曾经结下过的法缘的上师，如同一个，他们的本质都是你那个有信心的上师。你可以再这样子来想，所以观想上来说，你可以想，就像是所有比较不那么亲近的上师，都融入到你特别有信心的那位上师当中，或者那位你特别有信心的上师，你想他融入到所有一切你亲近过的法缘的上师，让他成为一切你亲近过的上师的本质，这样去想也是可以的。 In any case, we shouldn't practice thinking that our guru is one discrete, distinct individual. Instead, we should imagine that our guru contains all of the gurus in one, and we need to have faith and devotion for them in this way. ད་དེ་ནི་འདིའི་རྗེས་ལ་ཡང་བཟླས་པ་བྱ་ཡ་ཡིན་པ་རེད། སྔགས་བཟླ་ཡ་ཡིན་པ་རེད། སྔགས་བཟླ་བའི་སྐབས་ལ་ཡང་དམིགས་པ་ག་འདྲ་བྱ་བ་རེད་ལབ་པ་ཡིན་ན། ཨ་ནི་ཐུགས་ཀའི་གི་ཡེ་ཤེས་སེམས་དཔའ་དེའི་ཐུགས་ཀ་ལ་ཡང་ཧྲཱིཿ་ཡིག་འབྱོར་པ་དེ་ལས་སླར་ཡང་འོད་ཟེར་འཕྲོས། སླར་ཡང་འོད་ཟེར་འཕྲོས་ནས་དེ་འོད་ཟེར་དེ་སེམས་ཅན་ཐམས་ཅད་ལ་ཡང་ཕོག། སེམས་ཅན་ཐམས་ཅད་ལ་ཕོག་ནས། ཡང་འདི་ལ་ཡང་ཁ་ཤས་འདི་གསུངས་འདུག། དཀྱིལ་ལ་ཡང་ཐུགས་ཀའི་ཁ་ས་ཡེ་ཤེས་སེམས་དཔའ་དེའི་གི་ཐུགས་ཀ་ལ་ཧྲཱིཿ་ཡིག་ཡོད་པ་ཅིག་དེའི་མཐའ་སྐོར་དུ་ཨ་ནི་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ། ཡི་གེ་དྲུག་པས་བསྐོར་བསྡད་པ་དེ་འདྲའི་མོས་པ་བྱ་དགོས་རེད་གསུངས་འདུག། ཡིན་ནའི་ད་མི་བསྐྱོད་རྡོ་རྗེ་འདི་ན་ཁྲིད་འདི་ན་གསལ་ཁ་ཟེར་མཁན་མི་འདུག་བ། དེ་འདི་འདྲའི་སྒོམ་དགོས་རེད་དམིགས་བསལ་གསུངས་མི་འདུག། མ་སྒོམ་ན་འགྲིག་གི་མི་འགྲོ། ད་སྒོམ་ན་འགྲིག་གི་རེད། མ་སྒོམ་ན་འགྲིག་གི་རེད། གང་ལྟར་ཡང་དེའི་འོད་ཟེར་འཕྲོས། འོད་ཟེར། འོད་ཟེར་འཕྲོས་པ་ལ་བརྟེན་ནས། དེ་ནས་ སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོའི་སྐུར་གྱུར་པའི་མོས་པ་བྱས། 接下来这一段呢，是持诵六字大明咒的一段观想。这时候你要观想，在你心间的智慧尊，就是那个小小的观音菩萨，在他的心间有这样一个白色的戏子，放射出光芒，照射到一切的众生。那么一切的众生都转变成为观音菩萨。在这段观想的时候，这一部著作，也就是第八世法王噶玛巴的注解当中，并没有写得很清楚，说戏子的周围是不是还要有六个六字大明咒。但一般的观音菩萨仪轨会提到，戏子周围还有唵嘛呢叭咪吽围绕着。所以在这里做持咒时的观想，不观想六字大明咒围绕在戏子周围也是可以的，你要观想也是可以的。 ད་དང་པོ་རང་གི་སྔགས་བཟླས། དང་པོ་རང་གི་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་སྔགས་དེ་བཟླ། ད་སྔགས་དེ་བཟླས་པའི་རྗེས་ལ་ཡ། ད་སྔགས་བཟླས་ནས་དེའི་གི་སྟོབས་འགྲུབ་ཅིག་ད་དེའི་རྒྱུད་བསྐུལ་ནས་ཟེར་བ་རེད། བསྐུལ་མ་འགྲུབ་བྱས། རང་གི་སྤྱི་བོར་བླ་མ་ཀུན་འདུས་ཀྱི་བདག་ཉིད། ད་བླ་མ་ཀུན་འདུས་ཀྱི་བདག་ཉིད། སངས་རྒྱས་འོད་དཔག་མེད་པའི་རྣམ་པར་བཞུགས་བསྡད་པ་དེའི་གི་ཞལ་ནས་ཀྱང་དེ་ནས་ཡི་གེ་དྲུག་མའི་བཟླས་པ་མཛད་པའི་མོས་པ་བྱས། 这里观修的时候，你首先是自己要念诵这个六字大明咒，透过这样的一种念诵呢，应该是算是一种力量，或者说一种因为我们的虔诚的念诵，而让这个在我们顶上的顶严的这个阿弥陀佛，他就是一切上师的总集本质的阿弥陀佛，他也念诵出这个六字大明咒，你要这样子观想。 ད་དེ་ནས་བཅུད་ཀྱི་སེམས་ཅན་ཐམས་ཅད་དེ་ཐུགས་རྗེ་ཆེན་པོའི་སྐུར་གྱུར་བསྡད་པ། དེ་དག་ཐམས་ཅད་ཀྱིས་ཀྱང་དེ་ནི་མ་ཎི་གི་སྒྲ་འུར་དི་རི་རི་སྒྲོག་པའི་མོས་པ་བྱས། 接着要观想一切的众生转变成为大悲尊，也就是观音菩萨，他们也一起的高声念诵唵嘛呢叭咪吽。 Imagine that they all also recite the Mani mantra in a great hubbub. ད་ཁྲིད་ཡིག་ཁ་ཤས་ནང་ལོགས་ལ་རང་གི་ལུས་ཀྱི་སྲིན་བུ་དེ་ཚོའི་རང་གི་ལུས་ཀྱི་སྲིན་བུ་ཐམས་ཅད་ལྷ་ལ་བསྐྱེད་ནས། གོང་ལ་ཡང་ང་ཚོས་སོ་སོའི་གི་ལུས་དེ་ལྷ་བསྐྱེད་པའི་སྐབས་ལ་ཡང་ལུས་ཀྱི་སྲིན་བུ་དེ་ཚོ་ཡིན་ན་ཡང་མཉམ་དུ་ལྷ་བསྐྱེད་ནས་ལྷར་ཅིག་བསྐྱེད་ནས་དེ་འདྲའི་སྒོམ་ཡ་གསུང་གི་ཡོད་རེད། ཨ་ནི་འདིའི་བཟླས་པ་བྱེད་པའི་སྐབས་ལ་ཡིན་ན་ཡང་རང་གི་ལུས་ཀྱི་སྲིན་བུ་ལྷར་བསྐྱེད་པ་དེ་ཚོའི་གི་བཟླས་པ་བྱེད་པའི་མོས་པ་བྱས་དེ་གསུངས་འདུག་ད་ཡིན་ནའི་དེ་ངས་ད་གིན་ངས་དམིགས་བསལ་གྱི་ལབ་མེད། ད་དེ་སྒོམ་ནའི་འགྲིག་མ་སྒོམ་ནའི་འགྲིག་མེད་འགྲོ། ད་དེ་ཅིག་ལུས་ཀྱི་སྲིན་བུ་ད་བག་ཊེ་རི་ཡ་ཅིག་ཡིན་པ་རེད་དོ། བག་ཊེ་རི་ཡ་ད་དེ་ཅིག་སྒོམ་ཡ་ལས་སླ་པོ་ཅིག་ཡོད་ས་མ་རེད། ད་ངས་མ་སྒོམ་འགྲིག་མེད་འགྲོ། ད་ཅིག་དེ་གསལ་སྣང་འདྲ་བོ། ལྷ་ཡི་སྐུ་སྒོམ་ཡག་ལ་གསལ་སྣང་འདྲ་བོ་ཐེབས་ནས་ཟེར་མ་རེད་པས། གསལ་སྣང་འདྲ་བོ་ཡག་པོ་བྱུང་། བརྟན་པོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་དེ་ཚོ་ཅིག་གི་ཉམས་ལེན་བྱས་ན་ཡག་པོ་མིན་འགྲོ། 在一些教言当中也有提到，其实这在之前我们观想自身为本尊的时候，应该会有提到，但当时我没有讲这一段哦。那你们要这样观也可以，不这样观想也可以。就是那段教言会提到说，观想自己为本尊的时候，也要观想自己的身体里面所有的虫。那这里的虫也可以指就是所有我们的细胞吧，所有的细菌，所有身体里面的一切的这些细胞、细菌等等，它也都转变成为无量的本尊。所以接着在这里持诵咒语的时候，你就可以想说，你不只是自己这个一个本尊在持诵，而且是你所有身体里面，因为都转变成为是无量的本尊，也一起在念诵这个六字大明咒。但因为我之前观修本尊的时候没有特别讲，所以这里不这样观想也是可以的。所以我觉得重点在做生起次第观修的时候，其实有时候不需要那么的复杂，重点是你要很穩定的、很清晰的觀修自己這一個是本尊就可以了。 བླ་མ་གཉན་ཚེམ་བུ་པའི་ཞལ་སྔ་ནས། གྲངས་གཅིག་གི་བཟླས་པ་ཚད་མེད་འགྲུབ་པའི་དགོས་པ་ཡོད་གསུངས། བྱས་འདི་འདྲ་གི་དམིགས་པ་བྱ་སྟེ། དཔེར་ན་སོ་སོའི་མ་ཎི་གཅིག་བསགས་ཡོང་དུས་ཙང་ད། སོ་སོས་བསགས་པ་ཙམ་མ་ཡིན་པ། ད་ཅིག་རང་གི་སྤྱི་བོ་ནས་ཞུགས་པའི་བླ་མ་ཀུན་འདུས་ཀྱི་བདག་ཉིད་དེས་བསགས་པའི་མོས་པ་བྱས། དེ་སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོའི་སྐུར་བསྒོམ་བཞག་པ་དེ་ཚོས་བསགས་པའི་མོས་པ་བྱས་ཡོང་དུས་ཙང་ནས་ཨ་ནི་གྲངས་གཅིག་གི་བཟླས་པ་ཚད་མེད་པ་ཅིག་གྲངས་ཀ་ཚད་མེད་པ་འགྲུབ་ཡག་གི་དགོས་པ་ཡོད་གསུངས། 那喇嘛年喇嘛在針對這一段，他提到說，這樣念一次的力量是非常的大的，因為等同於很多人無量的人都在念誦，因為不只是第一個你自己念誦六字大明咒，而且你的頭上的頂嚴，也就是一切上師的總集阿彌陀佛，他也念誦，而且一切所有的已經轉化成為大悲觀音菩薩的一切有情眾生呢，他們也都在念誦，所以念一遍等於念了無量遍的六字大明咒。 ད་དེ་ནས་དེའི་རྗེས་སུ་ད་ལྟ་དེ་མི་བསྐྱོད་རྡོ་རྗེའི་ཁྲིད་ནང་གསུངས་པ་ནང་བཞིན་གཙོ་བོ་མི་དམིགས་པ་སྟོང་ཆེན་དུ་བསྒོམ་གསུངས་པ། བྱས་ཙང་ཨ་ནི་དེའི་གཞུག་དེ་ལ་ཡ་ཨ་ནི་ཅིག་གཟུགས་ག་རེ་གཟུགས་ཐམས་ཅད་སྣང་སྟོང་ཟུང་འཇུག་གཟུགས་བརྙན་ལྟ་བུ། ཨ་ནི་ཅིག་སྒྲ་ཐམས་ཅད་གྲགས་སྟོང་ཟུང་འཇུག་བྲག་ཆ་ལྟ་བུ། ཨ་ནི་ད་ཡིད་ཀྱི་འགྱུ་བ་ཐམས་ཅད་ཨ་ནི་གསལ་སྟོང་ཟུང་འཇུག་ད་ག་རེ་ཞིག་ལབ་དགོས་རེད། ད་གསལ་སྟོང་ཟུང་འཇུག་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཟེར་ལབ་འགྲིག་མེད་འགྲོ། གསལ་སྟོང་ཟུང་འཇུག་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་བྱས་ནས་དེ་འདྲའི་གི་སྒོ་ནས་ད་ཅིག་སྟོང་པ་ཉིད་ཀྱི་ངང་ལ་ཡ་མཉམ་པར་བཞག་དགོས་རེད་གསུངས། 接著這裡提到說，要主要觀修無所緣的大空，也就是安住在這樣的一種空性當中。這裡的空性，它可以指的是一切的色法，它都是顯空不二的，就如同鏡中的倒影、水中的倒影是一樣的。那麼一切的聲音，它都是聲空不二，那都像是回聲是一樣的。那一切的你的心念，它都是明空不二的，它如同鏡中的影像是一樣的。就這樣子安住在空性當中。 སྟོང་པ་ཉིད་སྒོམ་ཡ་དེ་ཐ་མ་དེ་ལ་སྟོང་པ་ཉིད་སྒོམ་ཡ་དེ་གལ་ཆེན་པོ་ཡིན། ད་དེ་ནས་དེའི་རྗེས་ལ་ཡ་ཡིག་བརྒྱ། ཡིག་བརྒྱ་འདོན་ན་འགྲིག་ཁྲིད་ཡིག་ནང་ལ་དམིགས་བསལ་མི་བསྐྱོད་རྡོ་རྗེའི་ཁྲིད་ཡིག་ནང་དམིགས་བསལ་གསུངས་མི་འདུག་དེ་ཡིན་ན་ཡང་ད་ལེགས་ཅིག་ཡིག་བརྒྱ་འདོན་ནས་ལྷག་ཆད་བསྐངས་ནས་ལྷག་པ་དང་ཆད་པ་འདྲ་པོ་བྱུང་ཡོད་ན་བཟླས་པ་བྱེད་པའི་སྐབས་ལ་དེ་གི་ཉེས་པ་སྦྱོང་ཡ་ཆེད་དུ་ཨ་ནི་ཡིག་བརྒྱ་འདོན། ཨ་ནི་མཐར་དགེ་བ་རྫོགས་བྱང་དུ་བསྔོ། དེ་འདྲ་བྱས་ནས་ད་དེ་གི་བསྐྱེད་རིམ་གྱི་འོ་རེད། ང་ད་འགྲོ་རེད། བསྐྱེད་རིམ་གྱི་ཉམས་ལེན་ཆ་ཚང་བ་ཅིག་ད་བ་ཅིག་ད་བསྐྱེད་རིམ་སྐོར་དེ་གྲུབ་པ་ཡིན་པ་རེད། 所以依照第八世法王來講，他提到主要要觀修的就是這樣一個無所緣的大空，也就在最後的時候要禪修空性是非常重要的。接著在內文當中並沒有提到，但一般來講，接著會要念誦百字明咒，目的是為了幫助在念誦咒語時可能有遺漏或者是斷掉的這樣的過失。那麼最後就是要將善業迴向菩提。那麼以上就是本尊的生起次第的部分就圓滿了。 So this completes the entire practice of the creation phase. འདིའི་སྐབས་ལ་ཡང་སྟོང་ཉིད་ཀྱི་དོན་བསམ་བློ་བཏང་ཡོང་དུས་ཙ་ནས་ང་རང་ཚོའི་འདི་ཤེས་རབ་སྙིང་པོའི་ནང་ལ་གསུངས་པ་ནང་བཞིན་གྱི་སྟོང་ཉིད་བཞི་སྐོར་དེ་སྦྱར་ནས་བསམ་བློ་བཏང་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་དཔེར་ན། ཅིག་གཟུགས་ཐམས་ཅད་སྣང་སྟོང་ཟུང་འཇུག་གཟུགས་བརྙན་ལྟ་བུ་གསུངས་ཡོང་དུས་དེའི་སྐབས་ལ་སྟོང་ཉིད་བཞི་སྐོར་དང་སྦྱར་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སུ་སྟོང་། སྟོང་པ་ཉིད་ལས་སྐྱེས་གཟུགས་གཞན་ག་རེ་ཟེར་ད། གཟུགས་སྟོང་པ་སྟོང་པ་ཉིད་གཟུགས་སུ་གཟུགས་ལས་སྐྱེས་སྟོང་པ་ཉིད་གཞན། སྟོང་པ་ལས་སྐྱེས་གཟུགས་གཞན་མ་ཡིན་ནོ་ཞེས་བྱས་གསུངས་བསྡད་ཡག་གི་སྟོང་ཉིད་བཞི་སྐོར་དེ་སྦྱར། ཨ་ནི་སྒྲ་དེ་ལ་ཡང་དེ་ནང་བཞིན་སྦྱར་ནས་སྒྲ་སྟོང་པའོ་སྟོང་པ་ཉིད་སྒྲའོ་ཟེར་ད་དེ་འདྲ་ཅིག་སྦྱར་ཆོག་གི་མེད་འགྲོ། ད་ནང་བཞིན་གྱི་ཨ་ནི་ཡིད་དེ་ཚོ་ཡིན་ན་ཡང་ད་ཅིག་སེམས་སྟོང་པའོ་སྟོང་པ་ཉིད་སེམས་སོ་ཟེར་ད་དེ་འདྲ་ཅིག་སྦྱར་ཆོག་གི་མེད་འགྲོ། ད་ག་ད་དེ་འདྲ་བྱས་ནས་དེ་འདྲའི་གི་ཐོག་ནས་སྟོང་ཉིད་བཞི་སྐོར་གྱི་སྒོ་ནས་ ད་སྟོང་པ་ཉིད་དེ་འདྲ་བསམ་བཏང་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་མ་གཞི་སྤྱིར་བཏང་གི་སྟོང་ཉིད་བཞི་སྐོར་གྱི་སྐོར་དེ། དེ་ལྟ་དེ་ཁྲིད་ཡིག་རྗེས་མ་སྙིང་པོ་དོན་གསུམ་གྱི་ཁྲིད་ཡིག་དེའི་ནང་ལ་སྟོང་ཉིད་བཞི་སྐོར་སྐོར་རྒྱས་པར་ཞུ་ཡོང་གི་འདུག་བྱས་ཙང་དེ་རིང་འདིར་ཞུ་མི་དགོས་བྱས། 那么在这里提到了要安住于空性当中，那么这里你可以依照像《心经》里面提到的空性四句哦来做观修，也就是一般说色即是空，空即是色，色不异空，空不异色。同样，你也可以将色改变成为声，也就是声即是空，空即是声等等。同样，这个身也可以再改变成为心，所以是心即是空，空即是心，心不异空，空不异心等等。那透过这样的空性四句去观修也是很好的。那这里就不多说，因为在下一篇三种精要的教言当中呢，会对于这样的一个空性的四句呢，会再做一些解说。 And we can also include this with mind. All mind, or all conditions are empty, and emptiness is all conditions, and so forth. And so in this way, I think it's helpful to combine this contemplation of emptiness here with the contemplation of the fourfold emptinesses. Now, the fourfold emptinesses, of course, are discussed at greater length in the next instruction that we'll have, the three essential points, and so I will not describe them in great detail today. ད་དེ་ནས་གཉིས་པ་དེ་རྫོགས་རིམ་གྱི་སྐོར་དེ་རེད། ད་རྫོགས་རིམ་གྱི་སྐོར་དེ་སྤྱིར་བཏང་གི་ཁྲིད་ཡིག་གཞན་དག་ནང་ལོགས་ལ་རྫོགས་རིམ་གྱི་ཁ་ཐུག་ལ་ཡ་རྩ་རླུང་གི་ཉམས་ལེན་ཏོག་ཙམ་ཡོང་བསྡད་འདུག་ད་ཡིན་ན་མི་བསྐྱོད་རྡོ་རྗེ་དེའི་སྐབས་ལ་ཡ་གཙོ་བོ་དེ་རྫོགས་རིམ་ཕྱག་རྒྱ་ཆེན་པོའི་སྒོ་ནས་ད་ཉམས་ལེན་གནང་དེ་གཙོ་བོར་གནང་བྱས་ད་དེ་འདྲ་ཅིག་མི་འདྲ། 一般谈到圆满次第的时候呢，在其他的教本当中会提到气脉明点的一些修持。那么，但是在敏觉多杰的这一部论点当中呢，主要提到的是大手印的修持，这是指圆满次第的部分。 ད་དེའི་ནང་ནས་ཀྱང་སྤྱིར་བཏང་གི་ད་ཕྱག་རྒྱ་ཆེན་པོ་དེ་ལ་ཡང་ནམ་རྒྱུན་མདོ་ལུགས་ཀྱི་ཕྱག་ཆེན། སྔགས་ལུགས་ཀྱི་ཕྱག་ཆེན། ད་སྙིང་པོའི་ལུགས་ཕྱག་ཆེན་ཟེར་ཅིག་ཡོང་བསྡད་འདུག་བ། ད་ཡིན་ན་གཙོ་བོ་དེ་མདོ་སྔགས་གཉིས་ཀྱི་ཕྱག་ཆེན་གཉིས་པོ་དེ་ཡིན་པ་འདྲ། དེ་ཡིན་དུས་ད་སྐབས་འདི་ལ་ཡང་གསུངས་བསྡད་ཡག་ཕྱག་རྒྱ་ཆེན་པོ་འདི། མདོ་སྔགས་གཉིས་ཀྱི་ནང་ནས་ཅིག་མདོ་ཡི་ཕྱག་ཆེན་དེ་ཤས་ཆེ་བ་འདྲ་པོ་ཅིག་ཡོང་བསྡད་མེད་འགྲོ་བསམ་དྲན་འདུག 一般谈到大手印的时候，有分为经典的、密续的和精要的这样的三种大手印。当然，一般来说，主要的大手印指的都多是经典跟密典、密续的这样的大手印哦。那么在这里提到的圆满次第里面提到的大手印，我觉得它主要是属于，它比较多琢磨的是在经典上的这个大手印的修持方式。 ད་སྤྱིར་བཏང་གི་ཕྱག་ཆེན་གྱི་ཁྲིད་ཡིག་དེ་ཚོའི་ནང་ལ་རྩལ་འདོན་གནང་བསྡད་ཡག་གི་ཕྱག་རྒྱ་ཆེན་པོ་འདི་གཙོ་བོ་ཅིག་མདོ་ལུགས་ཀྱི་ཕྱག་ཆེན་ཞུས་ནའང་འགྲིག་གི་འདུག་ད་གང་ལྟར་ད་ལྟ་ང་ནམ་རྒྱུན་ག་རེ་ཟ། ངོ་བོ་ཕ་རོལ་ཏུ་ཕྱིན་པ། ཨ་ནི་སྔགས་དང་རྗེས་སུ་མཐུན་པ་གསུངས་བསྡད་ཡག་དེ་གཙོ་བོ་གནང་གི་ཡོད་ས་རེད། 那一般在大手印的这些教言当中，会谈到的多是所谓按照经典传统的这样的大手印，他们的本质呢是以现观这个经典的现观为主，而附带并有密 乘的修持。 ད་དེ་རིང་འདི་རྫོགས་རིམ་ཕྱག་ཆེན་སྐོར་དེ་སང་ཉིན་ཞུས་ན་འགྲིག་གི་མེད་འགྲོ། མ་གཞི་ང་ཚོ་གསུང་ཆོས་བྱེད་ཡ་ཉི་མ་ག་ཚོད་ཡོད་རེད། ཉི་མ་དྲུག་ཡོད་རེད། ཉི་མ་གཉིས་ཚར། ད་ཕལ་ཆེར་འགྲིག་ཉི་མ་གཉིས། དྲུག་ཨོ་ཡ། རེད། སང་ཉིན་ཞུ་གི་ཡིན། 那这个部分呢，圆满次第大手印的部分，我想这个明天再讲解。我们有6天的课程时间，所以应该明天可以讲解完。 ཕལ་ཆེར་འདིའི་ཁ་ཐུག་ལ་ཡ་ ཚེམ་བུ་པའི་ལུགས་ཀྱི་ཁྲིད་ཡིག་དེ་ལ་ཉི་མ་གསུམ། སྙིང་པོ་དོན་གསུམ་གྱི་ཁྲིད་ཡིག་དེ་ལ་ཉི་མ་གསུམ་བྱས། དེ་འདྲ་བྱས་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་དྲན་འདུག 所以我想大概可以是3天是讲这个占卜瓦的这个观音菩萨的仪轨，那么再后3天会给予的是三种精要的这样的教学。 ད་དེ་རེད་ད། རེད་ད་ཐུགས་རྗེ་ཆེ། ཨ་ནི་ད་དེ་མི་གཞི་དེ་གང་དགོས་ཡ་རེད་ཆགས་ཤག་ད་ཁ་སང་ད་དེ་གནས་སྐབས་ཅིག་ལ་ཡ་དེ་ད་ག་ཙམ་མཚམས་བཞག་ད་དེ་ནས་ད་དགུན་ཆོས་དང་འབྲེལ་བའི་སྐོར་ཅིག་ཚིག་ཁ་ཤས་ཅིག་ཞུ་དགོས་མེད་འགྲོ་བསམ་དྲན་འདུག་ད་མ་གཞི་དུས་ཚོད་དེ་ཞིག་འདུག་ག་ད་དགུན་ཆོས་དང་འབྲེལ་བའི་སྐོར་དེ་ཞུ་དགོས་མེད་འགྲོ་བསམ་དྲན། 那么课程的部分就到这里，接下来想讲一点有关辩经法会的内容。 ད་སྤྱིར་བཏང་གི་ད་དགུན་ཆོས་དེ་ག་ཚོད་ད། ད་སྐད་ཆ་དུ་ག་འདྲ་འགོ་བཙུགས་ལ། འདུག་གཞན་འགྲིག་མི་འགྲོ་དེ། སྤྱིར་བཏང་ད་བོད་གངས་ཅན་ལྗོངས་ལ་ཡ་ཅིག་ག་ཚོད་ད་སངས་རྒྱས་ཀྱི་བསྟན་པ་དེ་ཚང་ལ་མ་ནོར་བ་ཟེར་མར་བས་ད་དེ་འདྲ་ཅིག་སྔོན་གྱི་ཅིག་དམ་པ་རྣམས་ཀྱི་སྐུ་དྲིན་ལ་བརྟེན་ནས་དར་ཞིང་རྒྱས་པ་དེ་འདྲ་ཅིག་བྱུང་ཡོད་རེད། 始于西藏的这个佛教，可以说非常的内容非常的丰富圆满，而且很正确。这都是由于过去祖师们弘扬的这样的一种恩德。 ད་དེ་ལ་ཡང་ཅིག་གི་བཤད་པའི་ཐོག་ནས་བྱས་པ་ཡིན་པ་ན་སྤྱིར་བཏང་གི་བསྟན་པ་སྔ་དར་སྐབས། ད་བསྟན་པ་སྔ་དར་གྱི་སྐབས་ཀྱི་ཅིག་གི་ལོ་རྒྱུས་དེ་ཚོ་གསལ་པོ་ཞེ་དྲག་མེད་པ་ཡིན་ཙང་། དེ་ག་ཚོད་ད་མང་པོ་ཅིག་བཤད་ཐུབ་ཡ་ད་དཀའ་ལས་ཁག་པོ་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ཡ་གཙོ་བོ་དེ་བོད་ཀྱི་ནཱ་ལེནྡྲ་གཉིས་པ་གསང་ཕུ་ནེའུ་ཐོག་གསང་ཕུའི་གདན་ས་དེ་དངོས་གནས་དྲང་གནས་ཀྱི་ད་ཅིག་བོད་ཀྱི་ནཱ་ལེནྡྲ་གཉིས་པའི་ཟུར་ཆགས་བསྡད་ཡོད་རེད། བོད་ཀྱི་ནཱ་ལེནྡྲ་ཟེར་ན་འགྲིག་གི་རེད། ཡང་ན་ནཱ་ལེནྡྲ་གཉིས་པ་ཟེར་ན་འགྲིག་གི་རེད། ད་གང་ལྟར་ཅིག་བོད་ཀྱི་ཅིག་བཤད་པའི་འབྱུང་གནས་རེད་པ་ཅིག་ཆགས་བསྡད་ཡོད་ས་རེད། དེའི་ནང་ལོགས་ཅིག་བཤད་པའི་སྡེ་དང་པོ་དེ་ཕལ་ཆེར་གསང་ཕུ་ནེའུ་ཐོག་གི་ཆོས་སྡེ་ཆགས་བསྡད་མེད་འགྲོ་བསམ་འདུག་དྲན་གྱི་འདུག་གསང་ཕུའི་ཆོས་སྡེ་ཟེར་ལབ་འགྲིག་གི་རེད་ད། གསང་ཕུའི་གདན་ས། གསང་ཕུ་ཟེར་ཡ་དེ་ལུང་པ་ཅིག་མིང་རེད། 从这样的一种学院的这种传承上来讲，过去在前弘，藏传佛教分为前弘期跟后弘期哦。在前弘期的历史当中，并没有很清楚记载有所谓的佛学院的这样的制度，但是在后弘期来讲，就很清楚记载，在桑扑的这样一个地区就有这样的一个佛学院。那可以说，这就是藏地的这样的那烂陀佛教学院，可以说是整个第二座的那烂陀佛教学院是一样的。第二个那烂陀佛教学院。 གསང་ཕུའི་གདན་ས་ཕྱག་མ་བཏབ་གོང་ལ་ཡ། འདུལ་མཛོད་གཉིས་ཀྱི་བཤད་པ་ཅུང་ཟད་ཡོད་རེད། རྒྱ་གར་ལ་ག་ས་བོད་ལ་ཡ་འདུལ་བ་དང་མཛོད་ཀྱི་བཤད་པ་ཅུང་ཟད་ཡོད་རེད། ཡིན་ན་ཡང་དབུ་ཚད་ཀྱི་བཤད་པ་དེ་གཙོ་བོ་དེ་ཨ་ནི་ཅིག་རྔོག་ལོ་ཙཱ་བ་ཆེན་པོ་ནས་མར་བྱས་བྱས་ཨ་ནི་གསང་ཕུའི་གི་ཆོས་བརྒྱུད་ད་གསང་ཕུའི་གི་དེ་ནས་མར་དར་ནས་བྱུང་བ་རེད་དེ་འདྲ་གསུངས་འདུག་བ། ལྷག་པར་དུ་གསང་ཕུའི་ད་གདན་ས་པ་གསུམ་པ་མེད་འགྲོ་བ་ཅིག་གདན་ས་པ། ད་ གདན་ས་པ་གཉིས་པ་ཡིན་ཟེར་ཡོད། གསང་ཕུའི་གདན་ས་པ་གཉིས་པ་ཡིན་ཟེར་ཡོད། ད་གཅིག་བྱས་ན་གཅིག་བྱས་ན་གཉིས་པ་ཡིན་ཟེར་ཡོད། ད་དེ་ཕྱྭ་པ་ཆོས་ཀྱི་སེང་གེ། ཕྱྭ་པ་ཆོས་ཀྱི་སེང་གེའི་སྐུ་མདུན་ལ་ཡ། དེའི་སྐབས་ལ་ཡ། ཨ་ནི་ཅིག་དབུ་ཚད་སེང་གེ་འགྱིང་ནོན་ཟེར་ཡ་དེ། དེ་དུས་བྱུང་བ་རེད་ཟེར་དེ་འདྲ་གསུངས་འདུག་བ། དབུ་མ་དང་ཚད་མ་གཉིས་མཉམ་དུ་ཟུང་འབྲེལ་བྱས་བྱས་ཅིག་ལྟར་སྦྱོར་བ་ད་དེ་གི་དེ་ཅིག་དབུ་ཚད་སེང་གེ་འགྱིང་ནོན་ཟེར་ཡ་དེ་ཅིག་སེང་གེ་འགྱིང་བ་པའི་ཅིག་བསྣོལ་ནས་ཅིག་ཡོད་རེད། ད་ཅིག་དབུ་ཚད་སེང་གེ་འགྱིང་ནོན་ཟེར་ཡ་དེ་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་སྐབས་ལ་ཡང་བྱུང་བ་རེད། དེ་འདྲ་གསུང་སྲོལ་འདུག། 那么，虽然在这个桑铺的佛学院没有成立之前，藏地它也有针对于律典跟俱舍的一些学习，但是对于这个中观跟量论，也就是中观跟因明的学习呢，一般的说法是由那个默译师，他就在桑浦这个佛学院当中开始弘扬跟这个传统建立起来的。那么另外呢，在第二个，有第二个桑浦学院成立，当时的大师是恰巴却吉森给，他当时呢就创建了一个中观跟量论合一学习的，或者说如同两个狮子交颈一般的学习的传统。 ཡིན་ནའི་སྐབས་དེ་དུས་ཙམ་ནས་ཚད་མ་དེ་གཙོ་བོ་དེ་ཚད་མ་རྣམ་ངེས་ཟེར་གྱི་ཡོད་རེད། ཚད་མ་རྣམ་ངེས། ཚད་མ་རྣམ་ངེས་ལ་རང་འགྲེལ། ཕྱོགས་གཅིག་ནས་ཚད་མ་རྣམ་ངེས་ལ་ཆོས་ཀྱི་གྲགས་པའི་རང་འགྲེལ་ཆ་ཚང་ཡོད་ཙང་། ཆ་ཚང་བ་ཅིག་ཡོད་པ་ཡིན་ཙང་། དེ་གི་རྒྱུ་མཚན་མེད་འགྲོ། གང་ལྟར་སྐབས་དེ་དུས་ཙམ་ནས་ཚད་མ་རྣམ་ངེས་གཙོ་བོ་ཟེར་གྱི་འདུག། ཕྱིས་སུ་ས་སྐྱ་པཎྜི་ཏ་ཆེན་པོའི་སྐབས་ལ་ཡ་ཨ་ནི་ཅིག་ཚད་མ་རྣམ་འགྲེལ་ཟེར་ཡ་ཅིག་དར་སྲོལ་བྱུང་བྱས། ཨ་ནི་ཕྱིས་སུ་ང་ཚོས་ད་ཅིག་ཚད་མ་རྣམ་འགྲེལ་ཅིག་ཆོས་བརྒྱུད་ཚང་མ་ལོག་གི་ཅིག་ཚད་མ་རྣམ་འགྲེལ་གཙོ་བོ་ཟེར་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། 但在当时这个桑浦佛学院里面，最主要学习的因明或者说量论是的论点呢是定量论，那也就是法称论师所写的定量论。但是同时法称论师也对于定量论他有自己的自释哦，所以学习的就是他的论点还有他的自释的典籍。之后呢，到了萨迦班智达之后，那许多佛学院才开始主要学习的是释量论，而不是这个定量论。 ད་ག་ནང་བཞིན་སྐབས་དེ་དུས་ཙམ་ནས་དབུ་མ་དེ་དབུ་མ་རང་རྒྱུད་པའི་གཙོ་བོ་ཡིན་པ་འདྲ། མ་གཞི་བསྟན་པ་སྔ་དར་གྱི་སྐབས་ལ་ཡང་ཕལ་ཆེར་དབུ་མ་རང་རྒྱུད་པ་དེ་ཤུགས་ཆེ་མེད་འགྲོ་བསམ་པ་རེད། དེ་བོད་ལ་བསྟན་པ་སྔ་དར་སྐབས་ལ་ཡང་དེ་དབུ་མ་རང་རྒྱུད་པ་དེ་ཤུགས་ཆེ་མེད་འགྲོ་བསམ་པ་རེད་ཞུ་འདུག། ད་ག་ནང་བཞིན་གྱི་ཕྱྭ་པ་ཆོས་སེང་དེ་ཚོའི་སྐུ་དུས་ལ་ཡང་དབུ་མ་རང་རྒྱུད་པ་དེ་གཙོ་བོ་རེད། དབུ་མ་རང་རྒྱུད་པ་ཡིན་ཙང་ཨ་ནི་ཅིག་རང་རྒྱུད་ཀྱི་རྟགས་བཀོད་ཡ་ལ་སོགས་པ་དེ་གི་དེ་གི་ཐོག་ནས་འབྲེལ་བ་ཆགས་ཡོང་དུས་ཙང་ནི་དབུ་མ་དང་ཚད་མ་གཉིས་དེ་ཟུང་འབྲེལ་ཡག་པོ་ཅིག་འགྲོ་ཐུབ་ཡ་རེད་པ་ཅིག་འདུག་ཟེར། རྒྱུ་མཚན་དེ་འདྲའི་ཐོག་ནས་ཡོང་བསྡད་ཀྱི་མེད་འགྲོ་བསམ་དྲན་འདུག། And at this time, they also emphasized the study of the autonomous school in the Middle Way. 那么在当时来讲的中观呢，主要是指中观自续派。那么同样在前弘期的时候，也的确是中观自续派，应该是中观自续派比较这个流传的比较广。同时到了恰巴却吉森给的时候，也是中观自续派弘扬的比较广。也因为中观自续派当中的这样一个自续的因，它跟这个因明量论里面的逻辑是很相配合的，所以当时的恰巴却吉森给的时候就谈到中观跟因明是能够很好的交融的这样的一种制度建立起来。 དེ་ནས་ད་ཕྱྭ་པ་ཆོས་ཀྱི་སེང་གེའི་སྐུ་དུས་ལ་ཡང་ང་ཚོ་ད་ག་རེ་ད་ལྟ་ ཀརྨ་པ་ད་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་དང་། དེ་ནས་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ། དེ་ནས་ཅིག་གསལ་སྟོང་ཤོ་སྒོམ། ད་དེ་གསུམ་པོ་ད་ཁམས་པ་མི་གསུམ་ཟེར་ཞུ་བ་རེད་པ། བྱས་ཙང་ཁམས་པ་མི་གསུམ་པོ་དེ་ཡང་ཕ་གི་གསང་ཕུ་ལ་ཡང་སློབ་གཉེར་གནང་ནས་བཞུགས་ཡོད་རེད། བཞུགས་པ་རེད། བྱས་ཙང་དེ་ཁམས་པ་མི་གསུམ་དེ་དེ་ད་དེ་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་མའི་གྲས་ལ་བཞག་ཡོད་རེད། Now, three of the people who studied with Chaba Chökyi Senge included the first Karmapa, 那么在恰巴却吉桑杰他在这个桑普学院的时候，主要有三个康巴弟子，也就是第一世噶玛巴杜松虔巴，还有帕莫主巴多杰gyal po，还有萨东秀贡。他们这三位康巴人也当时在桑普寺学习。 ད་དེ་ནས་ཡིན་དུས་ད་ག་རེ་བྱེད་སོང་རེད། སྤྱིར་བཏང་གི་དུས་གསུམ་མཁྱེན་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་མིན་ན། ཁོང་ཁམས་ནས་དབུས་གཙང་ལ་ཡ་ཕེབས་ཡག་དེ་གཙོ་བོ་དང་པོ་ཕེབས་ཡག་དེ་སློབ་གཉེར་གནང་ག་ཕེབས་མེད་འགྲོ་བསམ་དྲན་གྱི་འདུག་ཁམས་ནས་དབུས་གཙང་ལ་ཕེབས། སློབ་གཉེར་ལོ་12་གནང་འདུག་ཕལ་ཆེར་ལོ་12་ཡིན་སྲིད། ད་ཕལ་ཆེར་སློབ་གཉེར་ལོ་12། ད་དེ་ལས་ལྷག་འོ་རེད། གང་ལྟར་སློབ་གཉེར་ལོ་12་གནང་ཤག 12་ལྷག་གནང་ཡོད་པ་འདྲ། 当时呢，这个杜松虔巴他从康区到卫藏的时候，目的就是要学习，要求法，所以他当时学习了12年。 ཕྱིས་སུ་དེ་ནི་དྭགས་པོ་ལྷ་རྗེའི་སྐུ་མདུན་ལ་བཅར་ནས་ཨ་ནི་ཅིག་སྒྲུབ་པ་གནང་བ་རེད་བ། སྒྲུབ་པ་ཉམས་ལེན་གནང་དེ་འདྲ་ཅིག་བྱུང་བ་རེད། ཡིན་ན་ཐོག་མར་ཅིག་ཐོས་བསམ་སློབ་གཉེར་རྒྱུན་རིང་པོ་མཛད་ཡོད་པ་ཡིན་པ་རེད། 那当然之后我们大家比较知道的就是杜松虔巴移植了冈波巴大师实修。那么，但是其实历史上来讲，过去他也花了很长时间 ད་དེ་ནས་མ་做闻思的学习。 བྱས་ཡོང་དུས་ཙང་ནས་ད་ཀརྨ་པ་སྐུ་ཕྲེང་རིམ་པས་ད་དེ་ནས་མ་ཀརྨ་པ་སྐུ་ཕྲེང་དྲུག་པའི་སྐབས་ལ་ཡ། དེ་ནས་ས་སྐྱ་པའི་ག་རེ་ཟ། དཔལ་ལྡན་ས་སྐྱ་པའི་དེ་མཁས་པ་ཆེན་པོ་རོང་སྟོན། རོང་སྟོན་ཤེས་བྱ་ཀུན་གཟིགས། རོང་སྟོན་གྱི་སྐུ་མདུན་ནས་ཀརྨ་པ་དྲུག་པའི་གི་ད་གཞུང་ཆེན་མོའི་བཤད་པ་དེ་འདྲ་གསན་ཡོད་ས་རེད། གཞུང་ཆེན་པོའི་གི་བཤད་པ་དེ་འདྲ་གསན་ནས། སྐབས་དེ་དུས་ཙང་ནས་རོང་སྟོན་གྱིས་མི་གཞན་དག་ལ་ཡ་ད་ཅིག་ག་རེ་ཞུ་བའི་རྫིག་པོ་བྱས་བྱས་གསུང་དུས་ཙང་ནས། ཨོ་ད་ང་ལ་སློབ་མ་སངས་རྒྱས་ཡོད་པ་ཡིན། ང་ལ་སློབ་མ་སངས་རྒྱས་ཅིག་ཡོད་རེད་ད། དེ་འདྲ་བྱས་བྱས་ཨ་ནི་པའི་ག་རེ་ཞུ་བ་ད་གསུང་ག་རེ་སྤོབས་པ་བྱས་ནས་གསུང་ཡག་དེ་འདྲ་བྱུང་བ་རེད། གང་ལྟར་དྲུག་པའི་སྐབས་ལ་ཡ་དེ་འདྲ་ཅིག་གཞུང་ཆེན་མོ་ལ་ཡ་ཅིག་བཤད་པ་གསན་སྦྱོང་མཛད་ཡག་རེད་དེ་འདྲ་བྱུང་། 接着到了 དེའི་རྗེས་ལ་ཡ་ཀརྨ་པ་སྐུ་ཕྲེང་བདུན་པའི་སྐབས་ལ་ཡ། ཨ་ནི་དེ་ཀརྨ་འཕྲིན་ལས་པ་ཆེན་པོ། ད་གོང་གི་སློབ་མ་ཀརྨ་འཕྲིན་ལས་པ་ཆེན་པོ་ཟེར་དང་པོ་ས་སྐྱ་པའི་མཁས་པ་ཞིག་རེད། ས་སྐྱ་པའི་གི་མཁས་པ་བྱམས་ཆེན་རབ་འབྱམས་པ་ཞུ་ཡག་ཅིག་ཡོད་རེད། ད་མཁས་པ་ཆེན་པོ་ཞེ་པོ་ཅིག་རེད། བོད་ཀྱི་ནང་རབ་འབྱམས་པ་ཐོག་མ་དེ་ཡིན་དེ་གསུངས་འདུག་བ། རབ་འབྱམས་པ་ཟེར་ཡག་གི་མཚན་དེ་བྱམས་ཆེན་རབ་འབྱམས་པའི་སྐབས་ལ་གཞི་ནས་བྱུང་བ་རེད། དེ་གསུངས་འདུག་བ། བྱས་ཙང་བྱམས་ཆེན་རབ་འབྱམས་པའི་གི་སློབ་མ། ཀརྨ་འཕྲིན་ལས་པ་བྱམས་ཆེན་རབ་འབྱམས་པའི་སློབ་མ་ཆགས་ཡོད་རེད། ད་བྱམས་ཆེན་རབ་འབྱམས་པ་སྤྱིར་བཏང་སློབ་མ་ཕལ་ཆེར་དེ་གོ་རམས་པ་ཡི་བྱམས་ཆེན་རབ་འབྱམས་པའི་སློབ་མ་ཆགས་བསྡད་ཡོད་རེད། ད་དེ་ནས་འབྲས་ཡུལ་སྐྱེད་ཚལ་གྱི། འབྲས་ཡུལ་སྐྱེད་ཚལ་ཟེར་ཞིག་ཡོད། ཡང་བཤད་གྲྭ་ཆེན་པོ་ཞིག་ཡོད་རེད་པ། འབྲས་ཡུལ་སྐྱེད་ཚལ་གྱི་ག་རེ་ཟ། ད་འབྲས་ཡུལ་སྐྱེད་ཚལ། འབྲས་ཡུལ་སྐྱེད་ཚལ་མཁས་པ་ཅིག་ད་དཔེ་མཇལ་ཚར་ཤག་ད། ག་ད་མཁས་པ་མི་འདུག་ད། གང་ལྟར་འབྲས་ཡུལ་སྐྱེད་ཚལ་མཁས་པ་ཆེན་པོ་ཅིག་ཡོད་རེད། མཁན་རབས་དང་པོར་ཆགས་བསྡད་ཡོད་རེད། འབྲས་ཡུལ་སྐྱེད་ཚལ་གྱི་མཁན་པོ་དང་པོ་ཆགས་བསྡད་ཡོད་རེད། ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་ཡོད། གང་ལྟར་ཁོང་ཡང་བྱམས་ཆེན་རབ་འབྱམས་པའི་སློབ་མ་རེད། ཡང་ཀརྨ་འཕྲིན་ལས་པ་བྱམས་ཆེན་རབ་འབྱམས་པའི་སློབ་མ་བྱས། ཡིན་ནའང་ཀརྨ་འཕྲིན་ལས་པ་དེ་ཕྱིས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སློབ་མ་ཆགས། ད་ཁོང་གཞུང་ལུགས་ལ་མཁས་པ་ཡིན་ཙང་དེ་གི་བརྒྱུད་ནས་བྱས་བྱས། སྤྱིར་བཏང་ཁོ་རང་ག་རེ་ཟེར། ཀརྨ་པ་ཆོས་གྲགས་རྒྱ་མཚོ་ཁོ་རང་ཡང་ཨ་ནི་དེ་དཔལ་ཆོས་ཀྱི་གྲགས་པའི་གི་སྐྱེ་བ་ཡིན་གསུངས་འདུག་བ། སྐྱེ་བ་ཡིན་གསུངས་བྱས། དེ་ལ་རྣམ་འགྲེལ་དེ་གི་དེ་ཚང་མ་ལ་ཕལ་ཆེར་ཐུགས་ལ་འགྲོ་གི་རེད། རྣམ་འགྲེལ་དེ་ཚང་མ་ལ་ཆུང་དུས་ནས་ཐུགས་ལ་འགྲོ་གི་རེད་དེ་འདྲ་གསུངས་འདུག་བྱས་ཙང་དེ་འདྲའི་དང་ད་ནི་ཁོ་རང་གི་སློབ་མ་དེ་མཁས་པ་ཆེན་པོ་ཞིག་ཡིན་ཙང་དེ་འདྲའི་གི་བྱས་བྱས་ཨ་ནི་ཀརྨ་ཀམ་ཚང་མཆོག་ལ་ཡ་ཨ་ནི་ཅིག་ཐོག་མར་བཤད་པའི་སྡེ་ཐོག་མར་དེ་ཅིག་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ལ་ཡ་བྱུང་བ་ཡིན་པ་འདྲ། Later, when it got to the time of the sixth Karmapa, 之后呢，在第六世法王噶玛巴的时候呢，他主要跟随萨迦巴的叫做荣登谢恰昆西这样的一位大师学习许多的大论。 ཀུན་དགའ་ཆོས་བཟང་། སྐྱེད་ཚལ་མཁན་པོ་ཀུན་དགའ་ཆོས་བཟང་། He studied with him and studied and became very well versed in the 那当时这位萨迦的荣登谢昌坤西呢，他就很等于说很得意的跟这当时的许多的弟子都说啊，我有一个如佛一般的弟子，就是因为第六世法王噶玛巴跟随他听闻了大论。接着呢，第七世法王噶玛巴的时候，也就是却扎gyatso，他最主要的一位弟子叫做噶玛钦累巴。那么这个噶玛钦累巴呢，他是萨迦派的一位大智者，也可以说是第一个得到了Ramjamba这样的一个头衔的一位大智者，他叫做Jamchen Ramjamba这样的一位萨迦的智者跟随他学习。那么这位萨迦的智者呢，Jamchen Ramjamba，他有许多著名的弟子，譬如说果让巴大师，还有据说是第一位堪布，他是Jeyü Gyetsel这样的一个佛学院里面的第一位堪布，叫做Kunga Chesang。他也叫做Gyetsel，就是这样的一个地方的一位第一个堪布，叫做Kunga Chesang，他也是这个萨迦这位大智者的弟子。同样，Gama Chinleba也是这位萨迦智者的这样的弟子。所以后来这个Gama Chinleba他又成为第七世法王噶玛巴的弟子。所以，总之，第七世法王噶玛巴自己本身就是一位博学的大成就者。那么，传说他也是法称论师的化身。那么，甚至第七世法王能够将整部的《释量论》都背下来。而再加上他的弟子Gama Chinleba又是如此的博学，如此的出名，所以我们噶玛冈仓的可以说佛学院的讲说的佛学院的传统，就是在第七世法王的这个时候弘扬开来。 དེ་ནས་ད་ཚང་མས་མཁྱེན་མཁྱེན་པ་རེད། རྒྱལ་དབང་བདུན་པ་གིས་ཨ་ནི་དེ་ད་དེ་ག་ས་ཚད་མའི་གི་ཚད་མ་རྣམ་འགྲེལ་མདོ་དང་བཅས་པའི་གི་ད་འགྲེལ་པ། ང་ཚོ་དེ་རིག་གཞུང་རྒྱ་མཚོ་དུ་མཛད་ཡོད་རེད་པ། དེ་དུས་ཙང་ནས་དྲུང་ཡིག་དེ་དྭགས་རམས་པ་རེད། དྭགས་རམས་པ། དྭགས་པོ་རབ་འབྱམས་པ། ད་དྭགས་རམས་པའི་མཚན་དེ་དྲན་གྱི་མི་འདུག་ད་དྭགས་རམས་པ་ཞུ་དགོས་རེད། དྲུང་ཡིག་དེ་ཕལ་ཆེར་དྭགས་རམས་པ་རེད་པ། ད་དྭགས་རམས་པ་ཡིན་དུས་ཙང་ནས་དྭགས་རམས་པའི་གི་དྲུང་ཡིག་བྱས་པའི་སྐབས་དེ་དུས་ཀྱི་ཚོར་སྣང་དེ་ཁོང་བྲིས་ཡོད་རེད། དེ་མཛད་བྱང་དེ་མཛད་བྱང་ལ་ཡ། དེ་དུས་ཙང་ནས་ཨ་ནི་ཁོང་པའི་ཕར་ཚུར་ད་བདུན་པ་ཆོས་གྲགས་རྒྱ་མཚོ་སྒར་ཆེན་བྱས་ནས་སྒར་བྱས་ནས་ག་ས་ས་ཕེབས་ཀྱི་ཡོད་རེད་པ། ཨ་ནི་ཅིག་བར་ཐག་བྱུང་བ་ཡིན་པ་ཡིན་ན་དུས་ཚོད་བྱུང་དུས་ཙང་ནས་ད་ཅིག་སྐུལ་མ་འདྲ་པོ་ཞུས། ད་དྭགས་རམས་པས་སྐུལ་མ་ཞུ་དུས་ཙང་ད་དེ་མཚམས་ག་པར་སླེབས་སོང་ཅིག་བཀའ་འདྲི་གནང་གི་རེད། འོ་ད་མཚམས་དེར་སླེབས་སོང་ཞུ་དུས་ཙང་ནས་འོ་ད་དེ་དཔེ་ཆ་དེ་ཚོ་གཟིགས་དགོས་མ་རེད། གཡས་གཡོན་ལ་དཔེ་ཆ་ཞིག་ད་གང་ག་ཡོད་མ་རེད། འོ་ད་དེ་ནས་མར་ཐུགས་ནས་མར་གསུང་ཡོང་གི་རེད། ཐུགས་ནས་མར་གསུང་ཡོང་དུས་ཁོང་གིས་ཕར་ཕྱག་བྲིས་གནང་བྱས་དེ་འདྲ་བྱུང་བ་རེད། ད་དེ་ནས་བདུན་པ་ཆོས་གྲགས་རྒྱ་མཚོའི་གི་དེ་ད་དེ་ཕར་ཕྱིན་གྱི་འགྲེལ་པ་ཅིག་ཡོད་རེད། འཇིག་རྟེན་གསུམ་སྒྲོན། སྐབས་དང་པོ་ཆ་ཚང་ཡོད་མ་རེད། སེམས་བསྐྱེད་བར་དུ་ཕལ་ཆེར་ཡོད་སྲིད། ཆ་ཚང་བ་ཅིག་ཡོད་མ་རེད། དེ་ལ་དྭགས་རམས་པས་ག་རེ་གསུངས་ཡོད་རེད་ཟེར་ན། ད་དྲུང་ཡིག་ང་འདྲ་པོ་ཅིག་ཡོད་ན། སྐབས་དེ་དུས་དྲུང་ཡིག་ང་འདྲ་པོ་ཅིག་ཡོད་ན་ཨ་ནི་འདི་ཚར་གི་རེད། ཆ་ཚང་ཚར་གི་རེད། སྐུལ་མ་ཞུ་མཁན་རེ་ཞེ་དྲག་མ་བྱུང་བྱས་དེ་འདྲ་ཅིག་འཕྲོ་ལུས་ནས། ཅིག་ཆ་ཚང་ལ་མཇུག་མ་གྲུབ་པ་བྱས་དེ་འདྲ་ཡོད་པ་རེད། དྭགས་རམས་པས་ག་རེ་གསུངས་རེད་ཟེར་ན། ད་དྲུང་ཡིག་དེ་ང་འདྲ་པོ་ཅིག་ཡོད་ན་ཨ་ནི་འདི་ཚང་མ་ཚར་གི་རེད་བྱས་དེ་འདྲ་གསུངས་པའི་ལོ་རྒྱུས་རེ་འདུག་སེ་ཡོད་པ་འདྲ། བྱས་ཙང་ད་ལྟ་དེ་རྣམ་འགྲེལ་མདོ་དང་བཅས་པའི་ད་འགྲེལ་པ་དེ་རིག་གཞུང་རྒྱ་མཚོ། ད་དེ་ང་ཚོ་རྣམ་འགྲེལ་དེ་དུས་ད་ལྟ་ང་ཚོ་དེ་ག་རང་དེ་གཞི་བཞག་བྱས་ནས་འདུག་ཟེར་གྱི་ཡོད་རེད་པ། 那么就像大家所知道的， ད་དེ་གི་ཞལ་སྐོང་ད་དེ་མ་ལབ་འདུག་མང་པོ་ཆགས་འདུག་ཡོད་ཞུ། 那么就像是大家知道的，这个我们在学习的《释量论》最完整的一部注解，可以说就是《逻辑海典》，由第七世法王噶玛巴所写的《逻辑海典》，这也是各位都在学习的。那么在这部书，这部注解的记录者呢，是第70佛王的一个秘书，叫做达让巴。那他名称我就不记得了，他的名号叫达让巴。那么他在这部记录最后的注解当中呢，就有提到说一段小字哦，提到他当时的感受，还有他记录的过程。他就提到说，第七世佛王噶玛巴当时常常会在各种的噶谦的营区当中行走、巡视，只要一中间停下来的时候，那噶玛巴会问说，这写到哪里了，哪一段了？这个记录的达让巴就会说，哦，您之前讲到了这一段。那这时候就看第七世佛王，他也不需要再看哪部经典，他马上就说出来接下来的内容，然后他赶快再做记录。所以也由于他的记录很完整的将螺吉海典记录下来。那同样，第七世法王也写了一个现观的一个注解，但是呢，这部论著并不完全，它只有第一个部分。那么这个达让巴，就是当时这个秘书，他的记录当中也提到，如果说由我来做现观这部注解的记录的话，那么我想它是会更圆满的，这个著作会更多、更圆满的，不会只有现在只有这么第一部分而已。 ད་དེ་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ད་ཕྱོགས་གཅིག་ནས་དེ་ནས་ཀརྨ་འཕྲིན་ལས་པ། ཀརྨ་འཕྲིན་ལས་པ། ད་ཀརྨ་འཕྲིན་ལས་པ་ཟེར་ཡ་དེ་གོ་གནས་འདྲ་པོ་ཅིག་རེད། མཚན་དངོས་གནས་མ་རེད། གོ་གནས་འདྲ་པོ་ཅིག་རེད། ཁོ་རང་མཚན་དངོས་གནས་ལ་ཕྱོགས་ལས་རྣམ་རྒྱལ་ཞུ་བ་རེད། ད་ཀརྨ་འཕྲིན་ལས་པའི་གི་དེ་ཁོ་རང་གི་ཡོངས་འཛིན་རྣམ་པ་བཞི་ཟེར། ཀརྨ་མི་བསྐྱོད་རྡོ་རྗེ་ལ་ཡོངས་འཛིན་རྣམ་པ་བཞི་ཟེར་ཡ་ཅིག་ཡོང་བསྡད་ཡོད། ད་དེའི་ནང་གཙོ་བོ་མདོ་ཕྱོགས་ཀྱི་ད་ཅིག་གཞུང་གི་བཤད་པ་གསན་ས་དེ་གཙོ་བོ་དེ་ཀརྨ་འཕྲིན་ལས་པ་རེད། དེའི་སྐུ་མདུན་ནས་མདོ་ཕྱོགས་ཀྱི་གཞུང་གི་བཤད་པ་ཚོ་གསན། ཁོང་རང་གི་ཅིག་ཐུགས་རྩོམ། དཔེར་ན་ཅིག་ང་ཚོའི་དབུ་མ་འཇུག་པའི་ཊཱི་ཀ་རེད། ད་ག་ནང་བཞིན་ཤེར་ཕྱིན་གྱི་ཊཱི་ཀ་རེད། ད་ག་ནང་བཞིན་གྱི་མཛོད་ཀྱི་ཊཱི་ཀ་རེད། ད་ག་ནང་བཞིན་གྱི་འདུལ་བའི་ཊཱི་ཀ། ད་དེ་གི་དེ་ཆ་ཚང་བ་རུ་ཅིག་མཛད་པ་དེ་འདྲ་བྱུང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་ཅིག་གཞུང་བཀའ་པོད་ལྔའི་འགྲེལ་པ་དེ་ཆ་ཚང་བ་ཅིག་རྒྱལ་དབང་བདུན་པ་དང་བརྒྱད་པའི་གི་འདུག་སེ་མཛད་པ་དེ་འདྲ་བྱུང་ཡོད་པ་རེད། 那么接着第八世佛王噶玛巴呢，他也就依止了这个第七世法王的上师，也就是噶玛钦累巴。对不起，他就依止了第七世法王的弟子噶玛钦累巴为上师。那么，噶玛钦累巴他是一个头衔，那么他的真实的名称叫做丘雷南杰。总之，第八世法王就依止噶玛钦累巴丘雷南杰为上师。他当时八世法王有四位主要的上师，而噶玛钦累巴呢是教导他经典的这样一位上师。所以接着第八世法王他又撰写了中观的、现观的，还有俱舍的论典等等。所以我们可以看到五部大论的注解，在自宗来说，由第七世和第八世法王 ད་ཁོང་གི་སློབ་མའི་གཙོ་བོ་རུ་དེ་ཞྭ་དམར་ལྔ་པ་དེ་དཀོན་མཆོག་ཡན་ལག་རེད། ཁོང་གིས་ནི་གཞུང་འགྲེལ་ག་ལ་གང་འཚམ་མང་པོ་མཛད་ཡོད་རེད། ད་དེའི་སློབ་མ་རྒྱལ་དབང་དགུ་པ་ཆགས་བསྡད་ཡོད་རེད། དགུ་པས་ཀྱང་ཨ་ནི་དེ་ཕལ་ཆེར་མི་བསྐྱོད་རྡོ་རྗེ་གི་གཞུང་ཕལ་ཆེ་བ་ལ་ཡང་དེ་གཞུང་དེ་ཚུལ་ག་རེ་བསྡུས། ད་བསྡུས་དོན་སོགས་ཅིག་ལབ་འགྲིག་མེད་འགྲོ། ད་ག་ད་གཞུང་དེ་བ་བསྡུས་དོན་སོགས་མཛད་བྱས་དེ་འདྲ་ཡོད་པ་ཡིན་པ་རེད། ད་དེའི་སློབ་མ་དེ་ཞྭ་དམར་དྲུག་པ་རེད། ཞྭ་དམར་དྲུག་པའི་གི་ཕལ་ཆེར་ད་ཀརྨ་པ་ཅིག་སྐུ་ཕྲེང་གོང་འོག་མཛད་བཞག་པ་གི་གཞུང་དེ་ཚོ་ལ་སྤྱི་དོན་ཕལ་ཆེར་གཞུང་ཚང་མ་ལོག་ལ་ཡང་སྤྱི་དོན་ཅིག་མཛད་ཡོད་པ་འདྲ། 接着，这个第八世法王的主要的弟子就是第五世夏玛巴昆丘延拉，那么他也写了许多的论点。那么第五世夏玛巴的弟子就是第九世的法王噶玛巴。那第九世法王噶玛巴大概对于第八世法王的这个注解的论点都做了一个，应该全部都有针对每一部论典都会写一个注解。接着他的弟子又是第六世的夏玛巴，第六世的夏玛巴呢，也对于过去的历代法王噶玛巴的论典又做了许多的总义的注解。 ད་ཞྭ་དམར་རིན་པོ་ཆེ་གིས་ད་ག་རེ་རེད། མ་གཞི་ཞྭ་དམར་རིན་པོ་ཆེ་དེ་ཆུང་དུས་དགུང་ལོ་16་གི་སྐབས་ལ་ཡ། ཨ་ནི་གཞུང་མང་པོ་ཐུགས་འཛིན་གནང་། ཐུགས་འཛིན་གནང་པ་ཙམ་དུ་མ་ཟད་པའི་དགུང་ལོ་16་གི་སྔོན་ལ་ཡ་གཞུང་མང་པོ་ཐུགས་འཛིན་གནང་། འདི་གི་དེ་ཅིག་མི་མང་པོ་ཚོགས་ས་ལ་ཡ་ཕར་རྒྱུགས་སྤྲད་ནས། ག་རེ་མི་མང་པོ་ཚོགས་ས་ལ་ཡ་རྒྱུགས་སྤྲད་དེ་འདྲ་བྱུང་ཤག་ད་ག་ནང་བཞིན་དགུང་ལོ་16་བཞེས་པའི་སྐབས་ལ་ཡ་གྲྭ་སྐོར་ལ་ཕེབས་ནས། བྱང་ངམ་རིང་གི་ཆོས་སྡེ་དང་བཀྲ་ཤིས་ལྷུན་པོ་ལ་སོགས་པ་དེ་འདྲ་ལ་ཡ་གྲྭ་སྐོར་ལ་ཕེབས་འདི་གནང་ཤག་ད་དེ་འདི་རྒྱས་པ་བཤད་མི་དགོས་བྱས། ད་དེ་རྗེས་ལ་ཡ་དེ་བཤད་ན་འགྲིག་མི་འགྲོ། གང་ལྟར་དེ་འདྲ་བྱུང་བ་རེད། ད་དེ་ནས་ད་རྒྱལ་དབང་བཅུ་པའི་སྐབས་ལ་ཡ་དེ་ནས་སོག་པོའི་དམག་ཨ་ནི་དབུས་གཙང་ལ་ཡ་སླེབས། ཨ་ནི་སོག་པོའི་དམག་སླེབས་ཡོང་དུས་ཙང་ཨ་ནི་དེ་གི་དཔེ་དེ་ག་རེ་ཞུ་རེད། ད་ཅིག་དཔེ་སྤྱི་བཏང་གི་ད་གཙོ་བོ་ད་ཅིག་ཀམ་ཚང་དང་ཨ་ནི་འབྲུག་པ་བཀའ་བརྒྱུད། ད་དེའི་ནང་ནས་ཅིག་ཀམ་ཚང་ཨ་ནི་དེ་གི་དེ་ཅིག་དཔེ་གཏོར་བཤིག་ཆེན་པོ་རུ་བྱུང་བྱས། དེ་ནས་བཟུང་སྟེ་ཕལ་ཆེར་ད་ཅིག་གི་བཤད་གྲྭ་དེ་ཚོ་ཚང་མ་ལོ་ཉམས། ཅིག་བཤད་པའི་རྒྱུན་དེ་ཚོ་ཡིན་ན་ག་ལེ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 ་བྱས་ནས་ཆད། བཤད་པའི་སྡེ་དེ་ཚོ་ཡིན་ན་དེ་དུས་ཉམས། ད་དེ་འདྲ་བྱུང་ཡིན་པ་འདྲ། 那这位夏玛巴，据说呢，他在16岁之前就已经学完了非常多的这些论典，而且在众人当中通过了各种的考试哦。那么在他16岁的时候，他又前往阿里地区、日喀则地区去朝圣，继续的去学习等等。那这一部分就不多细讲。那他的弟子就是第10世的法王噶玛巴，而在这个时候呢，蒙古的军队、蒙古兵哦，就进入了卫藏地区。那么这个时候，看历史上来看，我们冈仓噶举也好，竹巴噶举也好，等等，都受到了很大的一个破坏。那尤其是我们冈仓的佛学院的传统，可以说在那个时候就很多的讲说的传统就中断了，就开始佛学院的这样的传统就式微了。 ད་བྱས་ཙང་ད་ལྟ་ང་རང་ཚོ་ཅིག་གི་ག་རེ་རེད། ཅིག་གི་བོད་ལ་ཡིན་ན་རེད། རྒྱ་གར་ནང་ལོགས་ལ་ཡིན་ན་རེད། ཅིག་ང་ཚོ་བཀའ་བརྒྱུད་ཚང་མ་ལོ་ཅིག་དེང་སང་ཅིག་བཤད་པ་ལ་བཤད་པ་བྱེད་ཡ་ལ་ཡ། ཅིག་བཤད་པ་ལ་སློབ་གཉེར་བྱེད་ཡ་ལ་ཡ། ཅིག་གི་ཚང་མས་ཀྱི་ད་དོ་སྣང་ཆེན་པོ་ཞིག་སླེབས་བསྡད་ཡོད་རེད། ག་ལ་གང་འཚམ་ཡར་རྒྱས་རེད་ཅིག་ཡར་རྒྱས་ཀྱི་རྣམ་པ་གསར་པ་རེ་ཅིག་ཡོང་བསྡད་ཡོད་རེད། དེ་རིང་ད་ང་ཚོ་ཚང་མས་ཀྱི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཐུགས་ལ་ངེས་དགོས་ཡ་ལ་ཡ། ད་ང་ཚོའི་ཅིག་བཤད་པ་འདི་ཅིག་ལོ་ངོ་ཅིག་300འི་རིང་ལ་ཡ་ད་ག་འདྲ་བ་ཅིག་ཉམས་རྒུད་རུ་ཕྱིན་བསྡད་པ། ད་འདི་གི་ཅིག་བཤད་པའི་རྒྱུན་དེ་ཡར་གསོ་ཐུབ་དགོས་ཡ་ཅིག་དེ་རིང་ཡིན་དུས་ཙང་ད་ང་ཚོའི་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ད་ཅིག་ལོ་ངོ་300འི་སྔོན་ལ་ཡ་ཨ་ནི་ཅིག་རྒྱལ་དབང་སྐུ་ཕྲེང་རིམ་བྱོན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན། ད་དེའི་གི་ད་ཅིག་སྲས་ཀྱི་ཐུ་བོ་དེ་དག་ཐམས་ཅད་ཀྱིས་མཛད་བཞག་པ་དེ་འདྲའི་གི་ད་ཅིག་ཡིག་ཆ་དེ་གི་དེ་ལ་ཡང་ང་ཚོས་བལྟས་བྱས། ཨ་ནི་དེ་དག་ཐམས་ཅད་ཀྱི་ད་ཅིག་དགོངས་ད་དེ་ད་དེ་ང་ཚོས་ཅིག་ཉམས་ཞིབ་རུ་བྱས། དཔྱད་པ་རུ་ནན་ཏན་བྱས་བྱས་དེ་འདྲའི་གི་ཐོག་ནས་ད་ཅིག་བཤད་པའི་རྒྱུན་ཅིག་སླར་གསོ་བྱེད་ཐུབ་ཡ་རུ་དེ་འདྲའི་ཅིག་གི་ད་དགོངས་པ་རྒྱ་ཆེན་པོ་རུ་བཞེས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བ། དེ་རིང་ཡིན་དུས་ད་ང་ཚོ་ཅིག་འགན་འཁྲི་འདྲ་པོ་ཅིག་ད་ག་རེ་ཞུ་ལས་འགན་འདྲ་པོ་ཆེན་པོ་ཅིག་ཡོང་བསྡད་ཡོད་རེད། དེ་རིང་ཡིན་དུས་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞན་དང་མི་འདྲ་བ། གཞན་དང་མི་འདྲ་བ་གི་ད་ག་ད་ང་ཚོ་ཚང་མས་གི་ཅིག་འབད་རྩོལ་ད་ཅིག་དཀའ་སྤྱད་དང་འབད་རྩོལ་དྲག་པོ་བྱས་བྱས་དེ་འདྲའི་ཐོག་ནས་ད་ག་ད་ཅིག་བཤད་པའི་རྒྱུན་སྔར་ཡོད་པ་དེ་ཅིག་ཉམས་པ་སླར་གསོ་བྱེད་ཐུབ་ཡ་རེད། དེ་འདྲ་ཅིག་གི་འགན་བཞེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ཞུ་ཡ་ཡིན། ད་དུས་ཚོད་ཟིན་སོང་། ད་ངས་ཞུ་མིན། 所以现在我们也看到，无论在藏地也好，或者在印度地区也好，这个我们冈桑噶举的整个这个佛学院呢，也都很兴盛，大家也都很努力的在学习哦，真的有很大的进步。所以也希望大家要一定要放在心上哦。我们要了解到过去这一段300年，这个佛学院式微的，或者说一蹶不振的当时的这样的一个300年的一段过去。那我们现在真的是要加把劲，努力的恢复跟学习，学习着我们300年前这个由历代法王，还有刚刚提到的这些法子们，或者说历代祖师们所撰写的这些著作，好好的去学习跟研读。我想这是最重要的一个部分。透过这样子，我们才能够真的恢复我们噶举的这样的一个佛学院的传统。所以换句话说，每个人你们都有着重责大任的，希望大家要更加的努力。那时间也到了，我就讲到这里。